རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ་ཟེར། ད་གང་ལྟར་སྤྱན་རས་གཟིགས་དང་། འོ་ད་རྒྱལ་བ་ཡིད་བཞིན་ནོར་བུ་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་རྒྱལ་བ་ཡིད་བཞིན་ནོར་བུ་རང་གིས་ལྗགས་རྩོམ་མཛད་པ་ཅིག་ཡོད་རེད། ད་འདི་ང་སྔོན་མ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ད་ཁྲིད་དང་ལུང་འདི་འདྲ་ཐོབ་ཡོད་རེད། ད་འདི་ཡིན་དུས་ད་འདི་རྣམ་པ་ཚོ་ལ་ཡ་ད་མ་ཁྲིད་དང་ལུང་མ་འདི་འདྲ་ཞིག་མ་འབུལ་ཡ་ཡིན། ད་སྤྱིར་བཏང་ང་རང་ཚོ་གི་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་ཉམས་ལེན་རྣམ་པར་དག་པ་ཡོང་ཡག་ལ་བཤེས་གཉེན་བསྟེན་ཚུལ་ཟེར་ཡག་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་གྱི་སྐབས་ལ་སོ་སོའི་ངོས་ནས་བླ་མ་ལ་ཡང་འདུ་ཤེས་བཞག་སྟངས་དེ་འདུལ་བའི་སྐབས་ལ་ཡང་དམ་ཆོས་འདུལ་བའི་སྐབས་ལ་ཡང་བཀའ་དྲིན་གྱི་ཆ་ནས་བླ་མ་དེ་སངས་རྒྱས་ནང་བཞིན་ལ་བལྟ་དགོས་རེད་ཟེར་གསུངས་ཡོད་རེད། ད་མདོ་སྡེ་ལ་སོགས་པའི་སྐབས་ལ་ཡང་མདོ་སྡེ་སྡེ་སྣོད་ལ་སོགས་པའི་དེ་ཚོའི་སྐབས་ལ་ཡང་བླ་མ་འདི་སངས་རྒྱས་དངོས་ཡིན་པའི་འདུ་ཤེས་ཀྱི་ཐོག་ནས་བཤེས་གཉེན་བསྟེན་ཚུལ་དེ་འདྲ་ཞིག་གསུངས་ཡོད་རེད། ད་ལྷག་པར་དུ་གསང་སྔགས་ཀྱི་སྐབས་ལ་ཡང་བླ་མ་དེ་སངས་རྒྱས་དངོས་ལས་ལྷག་པ་ཅིག་གི་ཐོག་ནས་བཀའ་དྲིན་གྱི་ཆ་ནས་སངས་རྒྱས་ཡོན་ཏན་གྱི་ཆ་ནས་སངས་རྒྱས་ལ་ལྷག་པ་ལ་ཡོད་མ་རེད། དེ་ལས་བཀའ་དྲིན་གྱི་ཆ་ནས་བླ་མ་འདམ་གྱི་ཡིན་པ་སངས་རྒྱས་འདམ་གྱི་ཡིན་པ་ལ་དེ་བླ་མ་འདམ་ཡག་གི་འདི་འདྲ་ཅིག་གི་ཐོག་ནས་ཕལ་ཆེར་བླ་མ་སངས་རྒྱས་ལ་ལྷག་པ་ཅིག་གི་ཐོག་ནས་བཤེས་གཉེན་བསྟེན་ཚུལ་ཞིག་གསུངས་ཡོད་རེད། རྩ་ཆེན་པོ་ཞིག་གསུངས་ཡོད་རེད། ད་དཔེ་བླ་མ་གལ་ཆེན་པོ་ཡིན་པ་དང་འདི་འདྲས་ཞེ་དྲག་གི་ད་གཞུང་མང་པོ་མདོ་དང་རྒྱུད་མང་པོ་ཞུ་གི་ཡོད་རེད། ད་ངས་དེ་ཚང་མ་ཞུ་ཡ་གི་དུས་ཚོད་ཀྱང་མི་འདུག་ད་ནམ་རྒྱུན་ག་རེ་གསུང་གི་ཡོད་རེད་ཟེར་ན། བསྐྱེད་རིམ་སྒོམ་པ་མང་ལགས་ཀྱང་། ད་བསྐྱེད་རིམ་ལྷ་འོ་འཇིགས་བྱེད་སྒོམ་ཡག་གསང་བ་འདུས་པ་སྒོམ་ཡག་ད་ག་ནང་བཞིན་རྣལ་འབྱོར་མ་སྒོམ་ཡག་ཀྱེ་རྡོར་སྒོམ་ཡག་ཕུར་པ་སྒོམ་ཡག་དེ་འདྲས་ཀྱི་བསྐྱེད་རིམ་སྒོམ་པ་བསྐྱེད་རིམ་སྒོམ་ཡག་རྩ་ཆེན་པོ་ཞེ་པོ་མང་པོ་ཡོད་རེད། རྩ་ཆེན་པོ་མང་པོ་ཡོད་པའི་ནང་ནས་བླ་མ་སྒོམ་པའི་གོང་ལ་མེད། སོ་སོའི་རྩ་བའི་བླ་མ་སྒོམ་པ་ལས་ལྷག་པ་ཡོད་མ་རེད། ལྷ་རྦད་དེ་ཞེ་པོ་ཅིག་རྩ་ཆེན་པོ་ཡི་དམ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཐམས་ཅད་སྒོམ་པ་ལས་སོ་སོའི་རྩ་བའི་བླ་མ་སྒོམ་པ་དེ་ཕན་ཆེ་བ་སོང་ཆེ་བ་གསུང་གི་ཡོད་རེད། ད་ནང་བཞིན་སྔགས་གྲངས་མང་པོ་བཞག་ཡོད་རེད། སྔགས་རྦད་དེ་རིང་པོ་དེ་འདྲ་ཡོད་རེད། སྐད་གྲགས་ཆེན་པོ་མང་པོ་ཡོད་རེད། ཟབ་པོ་མང་པོ་ཡོད་རེད། དེ་ལས་སྔགས་ག་ཚད་བགྲངས་པ་ལས་ལྷག་པ་བཟླས་བརྗོད་བྱས་པ་མང་ལགས་ཀྱང་སྔགས་གྲངས་མང་པོ་ཡོད་རེད། དེ་ལས་གསོལ་བ་འདེབས་པའི་གོང་ལ་མེད། སོ་སོའི་རྩ་བའི་བླ་མ་ལ་གསོལ་བ་བཏབ། སོ་སོའི་རྩ་བའི་བླ་མའི་མཚན་སྔགས་བགྲངས་པ་དེ་ཚོ་ལ་ལྷག་པ་ཡོད་མ་རེད་གསུངས་ཡོད་རེད། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བླ་མ་མཆོད་པའི་ནང་ལོགས་ལ་དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས་གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་ཡང་མཆོད་པ་རྒྱ་ཆེན་པོ་ཞེ་པོ་ཅིག་ཕུལ་བ་ལས་ལྷག་པ་སོ་སོའི་རྩ་བའི་བླ་མ་ལ་ཡང་མཆོད་པ་ཆུང་ཆུང་ཅིག་ཕུལ་བ་ལས་སོང་ཅིག་རེད་བ། ད་དེ་ལ་སོགས་པ་ཞེ་པོ་ཅིག་མང་པོ་ཡོད་རེད། བསོད་ནམས་བསགས་ཡིན་ནའི་རྩ་བའི་བླ་མ་ལ་བརྟེན་ནས་ཡོང་གི་ཡོད་རེད། སྡིག་སྒྲིབ་སྦྱོང་ཡ་ཡིན་ནའི་རྩ་བའི་བླ་མ་ལ་བརྟེན་ནས་ཡོང་གི་ཡོད་རེད། ལམ་གྱི་ཉམས་རྟོགས་གོང་འཕེལ་འགྲོ་ཡ་ཡིན་ནའི་རྩ་བའི་བླ་མ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་ཆ་འདུག་དེ་ཡིན་དུས་ད་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་དོན་ལ་ཡང་འཕགས་པ་སྤྱན་རས་གཟིགས་འདི་འདྲ་ཅིག་མི་ཡི་རྣམ་པ་ལ་བྱོན་པ་ད་བཀའ་དྲིན་ཅན་གྱི་བདག་ཉིད་འདི་འདྲ་ཅིག་རྩ་བའི་བླ་མ་བསྟེན་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་འདྲ་བའི་རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པར་བྱོན་པ་རྒྱལ་བ་ཡིད་བཞིན་ནོར་བུ་དེ་དང་ཨ་ནི་ལྷག་པའི་ལྷ་མཆོག་ཡི་དམ་གྱི་ལྷ་ཅིག་ཟུང་དུ་འབྲེལ་ནས་བླ་མའི་རྣལ་འབྱོར་བྱས་པ་ཡིན་ན་ང་ཚོ་ལ་ཡང་བྱིན་རླབས་མྱུར་བ་བྱིན་རླབས་ཆེ་བ་ཡོང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་གི་ནམ་རྒྱུན་བླ་མ་ད་བླ་མའི་རྣལ་འབྱོར་བྱས་ཡོད་རེད། བླ་མ་རྐྱང་པའི་ཐོག་ནས་སྒོམ་ཡ་ཡོད་རེད། དེ་ནས་བླ་མའི་རང་གི་བླ་མ་དང་རྩ་བའི་བླ་མ་དང་ཡི་དམ་གཉིས་ཀྱི་ད་འབྲེལ་ནས་ཉམས་ལེན་ཅིག་བྱས་ནས་བླ་མའི་རྣལ་འབྱོར་བྱས་པ་ཡིན་ན་སོ་སོ་ལ་བྱིན་རླབས་ཆེ་བ་ཙམ་དུ་མ་ཟད་པའི་བྱིན་རླབས་མྱུར་བ་ཡིན་དགོས་རེད། དེ་ཡིན་དུས་ད་གང་ལྟར་འཕགས་པ་སྤྱན་རས་གཟིགས་ད་མ་གཞི་ད་རིམ་པས་ཡིན་ན་བོད་ཡོང་གི་རེད། ད་འདི་འདྲ་བའི་ཨ་ནི་སྤྱན་རས་གཟིགས་ལ་སྒོམ་བཟླས་འདི་མར་ཞུ་ཡ་ཡིན་ད། བླ་མ་ལ་འཕགས་པ་སྤྱན་རས་གཟིགས་ཀྱི་མིང་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ། རྒྱལ་ཀུན་སྙིང་རྗེའི་རང་བཞིན་16་ཆ། ཡོངས་རྫོགས་བྱིན་རླབས་བདུད་རྩིའི་འོད་དཀར་ཅན། བླ་མ་སྤྱན་རས་གཟིགས་ལ་གུས་བཏུད་ནས་མཆོད་པར་བརྗོད། དེས་རྣལ་འབྱོར་ཟབ་མོའི་ཆོ་ག་སྤེལ། རྩོམ་པར་དམ་བཅའ་བ་འདུ་བྱེད། འདི་ལ་འདིར་བྱིན་རླབས་དང་དངོས་གྲུབ་ཐམས་ཅད་ཀྱི་རྩ་བ་བླ་མ་ལ་རག་ལས་པའི་མདོ་རྒྱུད་དུ་མ་ནས་ལན་གཅིག་མ་ཡིན་པར་བསྔགས་པ་བཞིན། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་བླ་མ་དང་། ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་ཉིད་གཏན་གྱི་འདུན་མའི་གཞི་རྟེན་གཅིག་པུར་གལ་ཆེ་ཞིང་གསུངས་འདུག་བ། ད་ཚེ་འདི་ལ་ཡང་ཤེས་རྒྱུད་བྱིན་གྱིས་བརླབས་པའི་བྱིན་རླབས་ཡིན་ན་ཡང་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་འདི་བླ་མ་ལ་རག་ལས་ཀྱི་ཡོད་པ་འདི། ཕར་ཕྱིན་ཐེག་པའི་སྐབས་ལ་གསུངས་ཡོད་རེད། མདོ་ཕྱོགས་ལ་གསུངས་ཡོད་རེད། སྔགས་ཀྱི་ཐེག་པའི་སྐབས་ལ་ཡང་ད་ལན་གཅིག་མ་ཡིན་པར་གལ་ཆེན་པོ་ཡང་ནས་ཡང་དུ་གསུངས་ཡོད་རེད། འདི་འདྲ་བ་ཡིན་དུས་ད་རང་གི་བླ་མའི་རྩ་བའི་བླ་མ་དེ་དང་ཨ་ནི་ལྷག་པའི་ལྷ་ངོ་བོ་དབྱེ་བ་མེད་པ་བྱས་ནས་གསོལ་བ་བཏབ་པ་འདི་ཧ་ལས་པའི་གལ་ཆེན་པོ་རེད། མི་ཚེ་འདི་གི་ད་དངོས་གནས་དྲང་གནས་ཀྱི་ བསོད་ནམས་བསགས་ཡ་ཟེར་ནའི་འདྲ། ཉམས་ལེན་གྱི་སྙིང་པོ་ཟེར་ནའི་འདྲ། ད་གཞི་རྟེན་གཙོ་བོ་ཅིག་ཆགས་ཀྱི་ཡོད་གསུངས་འདུག་བ། ད་ལྷག་པའི་ལྷ་རྒྱལ་བ་རིན་པོ་ཆེ་དང་ལྷག་པའི་ལྷ་ག་རེ་དབྱེ་བ་མེད་པའི་གསོལ་བ་བཏབ་དགོས་རེད་བྱས་པ་ཡིན་ན། ད་ལྷག་པའི་ལྷ་གཞན་ཡི་དམ་ད་གསང་བ་འདུས་པ་ལ་སོགས་པ་འཕགས་པ་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། དེ་ལས་སྐབས་འདིར་འཕགས་པ་སྤྱན་རས་གཟིགས་དང་དབྱེ་བ་མེད་པའི་ཐོག་ནས་གསོལ་བ་བཏབ་ཡ་དེ་གལ་ཆེན་པོ་རེད། འཕགས་པ་སྤྱན་རས་གཟིགས་དང་དབྱེ་བ་མེད་པའི་ཐོག་ནས་བླ་མའི་མདུན་དུ་སྒོམ་ཡ་དེ་གལ་ཆེན་པོ་རེད་གསུངས་ཀྱི་འདུག་དེ་ཡང་རང་གང་ལ་མོས་པའི་ཡི་དམ་ངོ་བོར་མོས་ཆོག་ཀྱང་། ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ་ནི་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁོ་ན་ཡིན་ཅིང་། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་པས། རང་གི་རྩ་བའི་བླ་མ་དང་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་གྱི་རྣལ་འབྱོར་ཉམས་སུ་ལེན་པར་འདོད་པས། ཅེས་དང་། ད་སྐབས་འདིར་འཕགས་པ་སྤྱན་རས་གཟིགས་དང་དབྱེར་མེད་ཀྱི་རྣལ་འབྱོར་བྱས་པ་ཡིན་ན་ཨ་ནི་དཔེ་གནད་འགག་ཆེན་པོ་དགོས་པ་ཆེན་པོ་ཞེ་པོ་ཡོད་པ་རེད། ག་རེ་རེད་ཟེར་ན་ཐེག་པ་ཆེན་པོའི་ལམ་གྱི་སྲོག་འདྲ་བོ་དེ་གཞི་རྩ་འདྲ་བོ་དེ་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་གཞི་རྩ་འདྲ་བོ་དེ་བྱམས་སྙིང་རྗེ་གཉིས་ཆགས་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་པོ་དེ་སྙིང་རྗེའི་ལྷ་མཆོག་ཡིན་ཙང་འདི་འདྲ་བྱས་ཏེ་ཟུང་དུ་འབྲེལ་ནས་ང་རང་ཚོ་སྒོམ་པ་ཡིན་ན་སོ་སོའི་རྒྱུད་ལ་ཡིན་ནའི་བྱང་ཆུབ་ཀྱི་སེམས་སྐྱེ་ཡག་བྱང་ཆུབ་སེམས་ཀྱི་ཨ་ནི་གཞི་རྩར་གྱུར་པའི་སྙིང་རྗེ་ལ་སོགས་པ་མ་སྐྱེས་པ་སྐྱེས་པ་སྐྱེས་པ་གོང་འཕེལ་ཡོང་ཡག་གི་དམིགས་བསལ་གྱི་ནུས་མཐུ་ཡོད་པའི་ཚུལ་ཡིན་དགོས། སྙིང་རྗེ་བསགས་ཡག་དེ་ད་ཧ་ལས་པའི་གལ་ཆེན་པོ་རེད། དཔལ་ལྡན་ཟླ་བ་གྲགས་པ་ཡིས་ད་དབུ་མ་འཇུག་པའི་ནང་ལོགས་ལ་ཡང་། ཨ་ནི་ས་བོན་དང་དཔལ་ལ་མཆོད་པའི་ཡུན་རིང་དུ་ལོངས་སྤྱོད་ནས་སྨིན་པ་ལྟ་བུར་འདོད་གྱུར་པ་དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས་ད་སྙིང་རྗེ་དེ་ཐོག་མར་གལ་ཆེ་བ་བར་དུ་གལ་ཆེ་བ་ཐ་མར་གལ་ཆེ་བ་ཞེས་གསུངས་པ་ད་འདི་ནང་བཞིན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ནམ་རྒྱུན་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་སྒོམ་གྱི་ཡོད་ཟེར། སོ་སོའི་བསམ་བློའི་ནང་ལོགས་ནས་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་སྐྱེ་ཐབས་ལ་འབད་བརྩོན་མ་བྱས་ན་བྱང་ཆུབ་སེམས་ཀྱི་འབད་བརྩོན་ཆ་སྟོང་པ་སྟོང་རྐྱང་ཆགས་ཀྱི་ཡོད། རྗེ་བཙུན་གྲགས་པ་རྒྱལ་མཚན་ཡིན་པ་ཡོད། ད་ལྟ་ས་ཆེན་གོང་མ་རྣམ་ལྔ་ཡོད་པ་འདི་ནང་གི་རྗེ་བཙུན་གྲགས་པ་རྒྱལ་མཚན་གསུང་བཞིན་ཡིན་པ་ཡོད། བྱམས་སྙིང་རྗེ་འདི་གཉིས་རྒྱུད་ལ་མ་སྐྱེས་པར་བྱང་ཆུབ་ཀྱི་སེམས་རྣལ་མ་རྒྱུད་ལ་མི་སྐྱེ་བས། སོ་སོའི་བསམ་བློའི་ནང་བྱམས་སྙིང་རྗེ་ཡག་པོ་ཞིག་མེད་པ་ཡིན་ན་བྱང་ཆུབ་སེམས་མཚན་ཉིད་ཚང་བ་ཞིག་རྒྱུད་ལ་སྐྱེ་གི་མ་རེད་གསུངས་ཡོད། ཐེག་པ་ཆེན་པོའི་ཆོས་ཐམས་ཅད་ཀྱི་རྩ་བ་འདི་ཉིད་བསྐྱེད་པ་ལ་འབད་པར་བྱའོ། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཡས་ཅིག་ཡིན་པ་ཡིན་ན་བྱམས་སྙིང་རྗེ་སྐྱེ་ཐབས་བྱེད་གསུངས་ཡོད། རེད་བ། ཡིན་དུས་ད་ལུས་བྱས་ད་འདི་འདྲའི་དགོས་པ་དེ་དག་ལ་བརྟེན་ནས་སྤྱན་རས་གཟིགས་དང་འབྲེལ་ནས་བླ་མའི་རྣལ་འབྱོར་ཞུ་བྱས་པ་ཡིན་ན་དགོས་པ་ཆེན་པོ་རེད། བླ་མའི་རྣལ་འབྱོར་ཉམས་སུ་ལེན་པའི་རྣལ་འབྱོར་པས་ཡིད་དུ་འོང་བའི་གནས་སུ་མཆོད་རྫས་ལེགས་པར་འདུ་བྱས་ལ་སྟན་བདེ་བ་ལ་འཁོད་དེ་དགེ་སེམས་ཁྱད་པར་ཅན་གྱི་ངང་ལས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྒོམ་པ་སྔོན་དུ་བཏང་སྟེ་སྔོན་དུ་བཏང་ཟེར་ནས་ད། འོ་ཡ་ད། བླ་མའི་རྣལ་འབྱོར་བྱེད་པའི་སྐབས་ལ་ཡང་ཨ་ནི་ཡིད་དུ་འོང་བའི་གནས་ལ་ཡང་མཆོད་པའི་སོ་སོའི་མཆོད་པ་ཨ་ནི་རྒྱ་ཆེན་པོ་ཕུལ། དེའི་རྗེས་ལ་ཡང་སོ་སོའི་བསམ་བློ་དེ་དགེ་བ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་དང་ཚད་མེད་བཞི་ལ་སོགས་པ་སྒོམ་པ་སྔོན་དུ་བཏང་དགོས་རེད། ད་དེ་ཚོ་སྔོན་འགྲོ་བྱས། ད་དེའི་རྗེས་ལ་ཡང་། ཐམས་ཅད་དུ་ནི་ས་གཞི་དང་སྲན་མ་ལ་སོགས་མེད་པ་དང་ལག་མཐིལ་ལྟར་ཡང་མི་འགྲོ་ཡི་རང་བཞིན་འཇམ་པོར་གནས་གྱུར་ཅིག་ད་ང་ཚོ་བླ་མའི་རྣལ་འབྱོར་སྒོམ་ཡོང་དུས་སྒོམ་ས་གི་ས་ཆ་དེ་ག་འདྲས་ཅིག་བསམ་བློ་བཏང་དགོས་རེད་ཟེར་བ་ཡིན་ན། ཐམས་ཅད་དུ་ནི་ས་གཞི་དག་སྒོམ་ས་གི་ས་ཆ་དེ་སྲན་མ་ལ་སོགས་མེད་པ་དང་རྡོ་རུག་དང་གད་སྙིགས་དང་ཚར་ཚོར་མི་འགྱུར་ཅིག་ད་དེ་ཚོ་སོ་སོས་དངོས་སུ་སྒྲུབ་ཐུབ་ན་ད་ཡག་ཤོས་དེ་མིན་ན་མོས་པ་བྱས་བྱས། ཨ་ནི་སྲན་མ་ལ་སོགས་མེད་པ་ལག་མཐིལ་དང་མཉམ་མི་འགྲོ་ཡི། ལག་མཐིལ་དང་མཉམ་པ་འཇམ་པོ། རྒྱུ་དེ་ཡང་ས་ཐོག་ལ་གྲུབ་ནས་འགྱུར་བ་དེ་འདྲས་པ་མ་ཡིན་པར་རིན་པོ་ཆེ་གི་རང་བཞིན་མི་འགྲོ་ཡི་རང་བཞིན་འཇམ་པོ་དེ་འདྲས་ཅིག་ལ་ཡང་ཨ་ནི་བསམ་བློ་བཏང་སྒོམ་དགོས་རེད། ལྷ་དང་མི་ཡི་མཆོད་པའི་ཚུལ་དངོས་སུ་བསམ་དང་ཡིད་ཀྱིས་མཆོད། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་ཟེར་བའི་ཁམས་ཀུན་འོ་འདི་བྱས། ད་འདི་འདྲ་བའི་བླ་མའི་རྣལ་འབྱོར་སྒོམ་ས་དེ་ཡང་ས་ཆ་ཞིག་ཡག་པོ་ཞེ་པོ་ཅིག་ཁོད་སྙོམས་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་མཆོད་རྫས་མེད་ནས་ཀྱང་སྟོང་པ་སྟོང་རྐྱང་ཅིག་ལ་མ་ཡིན་པ། ཨ་ནི་མཆོད་རྫས། ལྷ་ཡི་མཆོད་རྫས་མི་ཡི་མཆོད་རྫས་ལ་སོགས་པ་ད་ང་རང་ཚོ་དངོས་སུ་བཤམས་ཐུབ་པ། དངོས་སུ་བཤམས་མ་ཐུབ་པ་ཡིན་ན་ཡང་ཡིད་ཀྱི་ཐོག་ནས་གང་ཐུབ་ཐུབ་ཀྱིས་ཨ་ནི་ཅིག་མཆོད་པའི་རྫས་མང་པོ་ཅིག་མོས། གང་ཐུབ་ཐུབ་ཀྱིས་མཆོད་པའི་རྫས་ཅིག་ཡང་ཡིད་ཀྱི་ཐོག་ནས་བསམ་བློ་བཏང་། ནམ་མཁའི་ཁམས་ཀུན་ཁྱབ་ཀྱི་མདོར་བསྡུས་པ་ན་ནམ་མཁའི་ཁམས་ཐམས་ཅད་ཁྱབ་པ་ཅིག་མཆོད་པའི་རྫས་གང་ཐུབ་ཐུབ་རྒྱ་ཆེན་པོ་ཅིག་སྒོམ་ཤོག་ཅེས་གསུངས་ཤག་ད་དེའི་རྗེས་ལ་ཡང་ན་མོ་བྷ་ག་ཝ་ཏེ་བཛྲ་སུ་ར་པྲ་མ་ཐ་ནི་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་མྱག་སམ་བུདྡྷ་ཡེ་ཏ་ཐཱ་ཡ་ཏ་ཧོ་ཏེ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་བཛྲ་མ་ཧཱ་བཛྲ་ཡེ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མནྡྲ་ས་མ་པྲ་མ་ན་བཛྲ་སརྦ་མངྒ་ལ་ཨ་ཝ་ར་ཎ་བི་ཤྭ་བཛྲ་སྭཱ་ཧཱ། ད་འདི་གི་མཆོད་པའི་སྤྲིན་གྱི་གཟུངས་ཟེར་བ་རེད། ད་འདི་མཆོད་པའི་སྤྲིན་གྱི་གཟུངས་འདི་འདོན་པ་ཡིན་ན་སོ་སོའི་དངོས་སུ་ཕུལ་བའི་མཆོད་པ་དེ་ཚོ་ཡང་མཆོད་པ་ཚད་མེད་པ་རླབས་ཆེན་པོ་ཆགས་ཡོད་རེད། རླབས་ཆེན་པོ་བྱིན་གྱིས་བརླབས་ཀྱི་ཡོད་རེད། ད་ག་ནང་བཞིན་ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་ཚོ་ཡིན་ནའི་མཆོད་པའི་སྤྲིན་གྱི་གཟུངས་འདི་བརྗོད་ནས་འདུག་སེ་མོས་པ་བྱས་པ་ཡིན་ན་མཆོད་པ་དངོས་སུ་ཕུལ་བ་ནང་བཞིན་རྒྱ་ཆེན་པོ་འགྱུར་ཡ་ཡོང་གི་ཡོད་རེད། དེ་ཡིན་དུས་མཆོད་པ་རླབས་ཆེན་པོ་བྱིན་གྱིས་བརླབས་ཀྱི་ཡོད་རེད། དེ་ཡིན་དུས་མཆོད་པའི་སྤྲིན་གྱི་གཟུངས་འདི་བརྗོད། དེའི་རྗེས་ལ་ཡང་དཀོན་མཆོག་གསུམ་གྱི་བདེན་པ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཁོང་ཡུག་ཡོངས་སུ་རྫོགས་པའི་ཀ་དག་ཆེན་པོ་ལ་ཆོས་ཀྱི་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅེས། ད་འདི་ཨ་ནི་དཀོན་མཆོག་གསུམ་གྱི་བདེན་སྟོབས་བརྗོད་ནས། ད་དེ་འདྲ་བའི་མཆོད་པ་ཕུལ་བ་དེ་དཀོན་མཆོག་གསུམ་གྱི་བདེན་ཚིག་ལ་སོགས་པ་བརྗོད་ནས་ཨ་ནི་མཆོད་པ་རླབས་ཆེན་པོ་འགྱུར་ཡག་ལ་ཡང་བྱིན་གྱིས་བརླབ་དགོས་པ་རེད། མཆོད་པ་རླབས་ཆེན་པོ་འགྱུར་ཡག་གི་ཆེད་དུ་དཀོན་མཆོག་གསུམ་གྱི་བདེན་པའི་ཚིག་བརྗོད་ནས་རླབས་ཆེན་པོ་ཡོང་ཡག་གི་འདི་འདྲ་ཅིག་བསམ་བློ་བཏང་ཡག་ཡིན་པ་རེད། འོ་ཡ། ཞེས་ས་གཞི་དང་མཆོད་རྫས་བྱིན་གྱིས་བརླབས། དེ་ནས་གཉིས་པ་དངོས་གཞི་བསྒོམ་པ་ནི། ད་དེའི་རྗེས་ལ་ཡང་ཨ་ནི་བླ་མའི་རྣལ་འབྱོར་ད་དངོས་གཞི་བསྒོམ་དགོས་པ། ད་དངོས་གཞི་བསྒོམ་ཡོང་དུས་བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ། ད་སོ་སོའི་མདུན་དུ་ཨ་ནི་མདུན་གྱི་ནམ་མཁའ་དེ་བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ། ད་འགྲེལ་བཤད་ཞིབ་ཕྲ་ཞུ་ཡའི་དུས་ཚོད་མི་འདུག་ད་ནམ་མཁའ་དཔེ་ཡར་རྒྱ་ཆེན་པོ་ཞིག་བསམ་བློ་བཏང་། སྣ་ཚོགས་མཆོད་སྤྲིན་སྣ་ཚོགས་ཀུན་བཟང་མཆོད་དུ་འཁྲིགས་པའི་མདུན་གྱི་ད་གིན་དེ་ས་གཞི་ཆགས་ཡོད་རེད། ད་ཚོགས་ཞིང་ཕེབས་དུས་ཚོགས་ཞིང་རང་གི་མདུན་གྱི་ནམ་མཁའ་ལ་སྤྱན་དྲངས་ཡོང་དུས་མདུན་གྱི་ནམ་མཁའ་དེ་འདི་འདྲ་ཞིག་བསམ་བློ་བཏང་། ད་མདུན་གྱི་ནམ་མཁའ་དེ་ཡང་སྟོང་པ་མ་ཡིན་པ་སྣ་ཚོགས་པ་ཀུན་ཏུ་བཟང་པོའི་མཆོད་སྤྲིན་མཆོད་པ་རྣམ་པ་སྣ་ཚོགས་པ་ཡོད་པ་ཞེས་གསལ་དང་། ད་དེ་ནས་ཚོགས་ཞིང་བཞུགས་ས་དེ་ག་རེ་ཟེར་ན། ད་ག་ཟེར་ན་ས་ཆ་སྟོང་པར་བཞུགས་པ་མ་ཡིན་པ། ཨ་ནི་བཞུགས་ཁྲི་སྟེང་དུ་བཞུགས་དགོས་དུས་ད་བཞུགས་ཁྲི་དེ་ག་འདྲ་རེད་ཟེར་ན། སེང་གེས་བཏེགས་པའི་འོད་འབར་ནོར་བུའི་ཁྲི་རེད། ཨ་ནི་སེང་གེས་བཏེགས་པའི་ཨ་ནི་རིན་པོ་ཆེ་འོད་འབར་ནས་ཡོད་པའི་ཨ་ནི་ནོར་བུ་གཅིག་གསལ་དང་། ད་ཁྲི་དེ་ཡི་སྟེང་དུ་ད་བཞུགས་ས་ཡི་གདན་དེ་ག་འདྲ་རེད་ཟེར་དུས་ཆུ་སྐྱེས། དང་པོ་ཁྲི་གཅིག་བྱས། ཁྲི་ཡི་སྟེང་དུ་པདྨ་གཅིག་གསལ་དང་། པདྨའི་གདན་གཅིག་གསལ་དང་། པདྨའི་སྟེང་དུ་ཨ་ནི་ཉི་མའི་གདན་ཅིག་གསལ་དང་། ཉི་མའི་གདན་གྱི་སྟེང་དུ་ཟླ་བའི་གདན་ཅིག་གསལ་བཏབ། ད་གདན་ཅིག་གསལ་བཏབ་ཚར་བ་བྱས། ཆུ་སྐྱེས་ཉི་ཟླ་རྒྱས་པའི་གདན་སྟེང་དུ་སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། ད་འདི་འདྲ་བའི་གདན་གྱི་སྟེང་དུ་ཨ་ནི་བཞུགས་མཁན་གྱི་ཚོགས་ཀྱི་ཞིང་གི་གཙོ་བོ་དེ་ག་འདྲ་རེད་ཟེར་ན། དོན་ལ་སྙིང་རྗེའི་གཏེར་མཆོག་འཕགས་པ་སྤྱན་རས་གཟིགས་ཡིན་པ། རྣམ་པ་དེ་ཨ་ནི་ངུར་སྨྲིག་འཆང་བའི་ཟློས་གར་ཅན། ད་ཅིག་དགེ་སློང་གི་རྣམ་པ་ཅན། འོ་འདི་འདྲ་ཅིག་རྩ་བའི་བླ་མ་སུམ་ལྡན་རྡོ་རྗེ་འཛིན། སོ་ཐར་བྱང་སེམས་གསང་སྔགས་ཀྱི་རྡོ་རྗེ་གསུམ། དམ་ཚིག་གསུམ་དང་ལྡན་པའི་འདི་འདྲ་བའི་རྡོ་རྗེ་འཛིན་པའི་རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོའི་དཔལ། ད་རྒྱལ་བ་ཡིད་བཞིན་ནོར་བུ་གསལ་བཏབ་པའི་ཆེད། རྒྱལ་བ་ཡིད་བཞིན་ནོར་བུ་འདི་ཨ་ནི་ཅིག་གི་ཕར་ང་ཚོ་ཕར་གསལ་བཏབ་ཡོང་དུས་ཨ་ནི་སྐུ་ཡི་རྣམ་འགྱུར་འདྲ་བོ་ག་འདྲ་གསལ་བཏབ་དགོས་རེད་ཟེར་དུས། དཀར་དམར་མདངས་གསལ་དགྱེས་པའི་འཛུམ་ཞལ་ཅན། དཔེ་ཐུགས་དགྱེས་པོ་ཡོད་དེ་འདུག་དཔེ་ཞལ་འཛུམ་དང་ལྡན་པ་ཅིག་གསལ་བཏབ། ཨ་ནི་ཕྱག་གཡས་ཐུགས་ཀར་ཆོས་འཆད་ཕྱག་རྒྱ་ཡིས། གླེགས་བམ་རལ་གྲིས་མཚན་པའི་པད་དཀར་དང་། ད་མ་གཞི་ཁ་སང་དེ་ཁ་སང་རེད། དེ་རིང་བཏང་དེ་བཞིན་དེ་བཏང་ན་ཡོད་ཀྱི་རེད། ད་ལྟ་སྐབས་འདིར་བླ་མའི་རྣལ་འབྱོར་དང་འབྲེལ་བའི་སེམས་དཔའ་སུམ་བརྩེགས་དང་འབྲེལ་བའི་ཞལ་ཐང་ཅིག་ཁ་སང་བཀྲམ་གནང་སོང་བ། འདི་ན་གསལ་པོ་གསལ་རྐྱང་འདུག་ཨ་ནི་ཕྱག་གཡས་ཐུགས་ཀ་ལ་ཆོས་འཆད་ཀྱི་ཕྱག་རྒྱ་བསྣམས་ཏེ་ཡོད། ཨ་ནི་གླེགས་བམ་རལ་གྲི་དེ་བསྣམས་ཏེ་ཡོད། གཡོན་པ་མཉམ་བཞག་བརྩེ་གདུང་འཁོར་ལོ་བསྣམས། ད་ལྟ་སྐབས་འདིར་མཛད་པའི་སྐབས་ལ་ཡང་ད་སྔ་པོ་སྔ་པོ་རེད་བ། ད་ལྟ་དེ་ལ་དུས་ཚོད་ཡོད་ན་ད་ག་ཚོད། ད་ལོ་མང་པོའི་སྔོན་ལ་ཡང་ལྗགས་རྩོམ་མཛད་པ་རེད། ཨ་ནི་དེ་ཡིན་དུས་ཕྱག་གཡོན་ལ་ཡང་འཁོར་ལོ་བསྣམས་བསྡད་ཡོད་རེད་བ། འཁོར་ལོ། ད་ཁ་སང་མེ་ལོང་དེ་ཚོ་ནང་ལོགས་ལ་ཡང་བུམ་པ་བསྣམས་འདུག་བ། ད་སྔོན་མ་འཁོར་ལོ་བསྣམས་དུས་ག་རེ་ཟེར་ན། རྒྱལ་བ་ཡིད་བཞིན་ནོར་བུ་བོད་ཀྱི་ཆོས་སྲིད་གཉིས་ཀྱི་ད་དབུ་ཁྲིད་ཞུས་ནས་བདག་པོ་ཞུས་ནས་ཆགས་བསྡད་ཡོད་པ། དེ་ཡིན་དུས་འཁོར་ལོ་འདི་ཆོས་ཕྱོགས་ནས་ཞུས་ན་ཡང་ཁོ་ཆོས་ཀྱི་དབང་བསྒྱུར་བའི་མཚོན་བྱེད་རེད་ལ། སྲིད་ཕྱོགས་ནས་ཞུས་པ་ཡིན་ན་ཡང་ཨ་ནི་ད་སྲིད་ལ་དབང་འབྱོར་བའི་དབང་བསྒྱུར་བའི་མཚོན་བྱེད་ཅིག་ཆགས་བསྡད་དུས། ད་ཐོག་མ་དེ་འཁོར་ལོ་འདུག་ད་ལྟའི་འདི་ནང་ལ་འཁོར་ལོ་རྩིབས་སྟོང་འཁོར་ལོ་བསྣམས་གསུངས་པའི་རྒྱུ་མཚན་འདི་རེད། ད་བར་སྐབས་ནས་དགེ་སློང་11ནས་བྱས་རྒྱལ་བ་ཡིད་བཞིན་ནོར་བུ་ད་བོད་ཀྱི་ད་སྲིད་ཀྱི་ཐུགས་འགན་ཚང་མ་གཙང་མ་གཙང་རྐྱང་བཞག་གནང་བ་ཡིན་ཙང་། ད་ག་རེ་ཡོད་རེད་ཟེར་དུས་གཡོན་པ་མཉམ་བཞག་ཨ་ནི་ཚེ་ཡི་བུམ་པ་བསྣམས་བྱས་ནས་ཚེ་བུམ་འདུག་བ། འདུག་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་ད་སྐུ་ཚེ་རིང་པོ་བཞུགས་ཡ་དང་རྟེན་འབྲེལ་དང་འདི་འདྲ་གི་ཆེད་དུ་འོ་ཡ་ཚེ་ཡི་བུམ་པ་བསྣམས་ནས་འདུག་ཟེར་ཡིན་པ་རེད། གཡོན་པ་མཉམ་བཞག་རྩིབས་སྟོང་འཁོར་ལོ་བསྣམས། གུར་གུམ་དང་ལྡན་ཆོས་གོས་རྣམ་གསུམ་དང་། བཙོ་མའི་གསེར་དང་པད་ཞྭས་མཛེས་པར་གསོལ། ད་ན་བཟའ་གིས་བསྐོར་བ་བྱས། ད་དེའི་རྗེས་ལ་ཡང་ཕུང་ཁམས་སྐྱེ་མཆེད་ལུས་དང་ཡན་ལག་དང་། རིགས་ལྔ་ཡབ་ཡུམ་སེམས་དཔའ་སེམས་མ་དང་། ཁྲོ་བོའི་རང་བཞིན་དཀྱིལ་འཁོར་འཁོར་ལོ་ཚོགས། སྣ་ལྔའི་འོད་ཅན་འཁྲུགས་པའི་གུར་གྱི་དབུས། ཟད་མེད་མི་ཕྱེད་རྡོ་རྗེའི་སྐྱིལ་ཀྲུང་ཚུལ། གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་འགྱེད། ད་འདི་གི་འདི་འདྲ་བའི་ང་རང་ཚོ་ཚོགས་ཀྱི་ཞིང་གི་གསལ་བཏབ་པའི་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གཟུགས་དེ་ཡང་ཤ་དང་པགས་ཀོ་དང་ཁྲག་དང་འདི་འདྲ་ལས་གྲུབ་ཙམ་ཡོད་པའི་ཐ་མལ་པའི་སྐུ་གཟུགས་དེ་ལས་སྒོམ་རྒྱུ་མ་ཡིན་པ། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གཟུགས་དེ་ཡང་ཨ་ནི་དཔེ་ལྷ་ཡི་རང་བཞིན། ད་ང་ཚོ་དཔལ་གསང་བ་འདུས་པ་རེད། དེ་ཚོའི་ནང་ལ་ལུས་དཀྱིལ་གྱི་ལྷ་སྒོམ་ན་ད་ཞེ་པོ་ཅིག་ཟབ་པོ་དེ་འདྲ་ཡོད་རེད། ད་ཞུ་ཡ་གི་དུས་ཚོད་མི་འདུག་ཞུ་མ་དགོས་པ་བྱས་ནས་མདོར་བསྡུས་པ་ཡིན་ན། སྐུ་ལུས་དེ་ཡང་དཔེ་ད་ག་ཐ་མལ་པ་དེ་འདྲ་མ་ཡིན་པ། ཨ་ནི་ཅིག་མ་དག་པ་དེ་དང་དག་པ་ལྷ་ཡི་ལྷར་ཤར་བའི་དག་ཆ་དེ་འདྲ་ཡིན་པ་ཅིག་འོ་དག་ཆ་ད་ཅིག་སྐུ་གཟུགས་ལ་ཤར་ཐུབ་པའི་དེ་འདྲ་ཅིག་དགོས་ན་ཡིན་པ་རེད། ད་འདི་ལུས་དཀྱིལ་གྱི་ལྷ་སྒོམ་སྟངས་དེ་བྱས། འོ་ཡ་ད་མདོར་བསྡུས་པ་ཡིན་ན་ མདུན་གྱི་ནམ་མཁའ་ལ་ཡང་བཞུགས་ཁྲི་ཅིག་གསལ་བཏབ། བཞུགས་ཁྲིའི་སྟེང་དུ་པདྨའི་གདན། པདྨའི་གདན་གྱི་སྟེང་དུ་ཉི་གདན། ཉི་མའི་སྟེང་དུ་ཟླ་བའི་གདན་ཅིག་གསལ་བཏབ། འདིའི་སྟེང་དུ་རྒྱལ་བ་ཡིད་བཞིན་ནོར་བུ་ལ་སྒོམ་ཡག་བྱས། རྒྱལ་བ་ཡིད་བཞིན་ནོར་བུ་དེ་ཐུགས་དགྱེས་པོ་ཡོད་པའི་རྣམ་འགྱུར་ཅིག་གསལ་བཏབ། འདི་ནས་ཅིག་ཕྱག་བཞུགས་སྟངས་འདི་ཚོ་དཔེ་ཆ་ནང་ཡོད་པ་ནང་བཞིན་བྱས། དཔེ་ཆ་འདིའི་ནང་ལོགས་ལ་ཡང་ད་ལྟ་འཁོར་ལོ་རྣམས་ཟེར་ཡོད་རེད། ད་འཁོར་ལོ་རྣམས་ཟེར་དུས་སྐབས་དེའི་ཚེ་ཡང་ཁོ་མཚོན་དོན་བསམ་གྱིས་མི་ཁྱབ་པ་ཞིག་རེད། ད་ལྟ་ཚེ་ཡི་བུམ་པ་རྣམས་ཟེར་འདི་འདྲ་ཅིག་བྱས། ད་འདུག་བྱས། ད་འདི་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་ཀ་ལ་ཡང་སེམས་དཔའ་སུམ་བརྩེགས་ཟེར་གྱི་འདུག་དམ་ཚིག་སེམས་དཔའ་རྒྱལ་བ་ཡིད་བཞིན་ནོར་བུ་གསལ་བཏབ། ད་འདི་ཡི་ཐུགས་ཀ་ལ་ཡང་ཡེ་ཤེས་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཅིག་གསལ་བཏབ་ཡོད་རེད། ད་འདི་ཡིན་གྱི་ཡོད་རེད། ཐུགས་ཀར་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀ་ལ་ཡང་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཅིག་གསལ་བཏབ་ཡོད་རེད། ད་སྤྱན་རས་གཟིགས་དེ་ག་འདྲ་རེད་ཟེར་ན། ཞལ་གཅིག་ཕྱག་བཞི་ཡོད་པ། དང་པོ་ཟུང་། ཕྱག་དང་པོ་ཟུང་། དང་པོ་ཟུང་ཟེར་དུས་ཟུང་ཟེར་ཕྱག་གཅིག་ཟེར་བ་རེད་བ། དང་པོ་ཕྱག་གཅིག་དང་པོ་གཉིས་པོ་དེ་གིས་ཨ་ནི་ཐུགས་ཀ་ལ་ཐལ་མོ་སྦྱར་བ། དེ་ནས་གཡས་འོག་མ་དེ་གིས་ཤེལ་གྱི་ཕྲེང་བ་བསྣམས་པ། གཡོན་གྱི་འོག་མ་དེ་གིས་པདྨ་དཀར་པོ་བསྣམས་པ། འོག་དེ་རིན་པོ་ཆེའི་རྒྱན་དང་དར་གྱི་ན་བཟའ་མཛེས་པ། རི་དྭགས་པགས་པའི་ནུ་མ་གཡོན་མ་བཀབ་པ། ཟླ་བའི་ལང་ཚོ་པད་དཀར་སྐྱིལ་ཀྲུང་དུ་བཞུགས་པ། འོ་དེ་འདྲ་ཞིག་གསལ་བཏབ། རྒྱལ་བ་རིན་པོ་ཆེའི་ཐུགས་ཀ་ལ་སྤྱན་རས་གཟིགས་གསལ་བཏབ། སྤྱན་རས་གཟིགས་ཕྱག་བཞི་པ་ཞིག་གསལ་བཏབ། དེ་ནས་སྤྱན་རས་གཟིགས་ཀྱི་སྤྱན་རས་གཟིགས་དེ་ཡི་ཡང་ཐུགས་ཀ་ལ་ཡང་དེ་ཡི་ཐུགས་ཀ་སྤྱན་རས་གཟིགས་དེ་ཡི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ། ཨ་ནི་ཡི་གེ་ཧྲཱིཿ་དཀར་པོ་ཅིག་གསལ་བཏབ། འོ་ཡང་འདུག་ཅིག་སེམས་དཔའ་སུམ་བརྩེགས་དམ་ཚིག་སེམས་དཔའ་རྒྱལ་བ་ཡིད་བཞིན་ནོར་བུ་གསལ་བཏབ། རྒྱལ་བ་རིན་པོ་ཆེ་གི་ཐུགས་ཀ་ལ་འཕགས་པ་སྤྱན་རས་གཟིགས་གསལ་བཏབ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡི་གེ་ཧྲཱིཿ་དཀར་པོ་ཅིག་གསལ་བཏབ། འོ་སེམས་དཔའ་གསུམ་དེ་ཆགས་ཡོད། དམ་ཚིག་སེམས་དཔའ་རྒྱལ་བ་རིན་པོ་ཆེ། ཡེ་ཤེས་སེམས་དཔའ་འཕགས་པ་སྤྱན་རས་གཟིགས། ཏིང་ངེ་འཛིན་སེམས་དཔའ་ཡི་གེ་ཧྲཱིཿ་དཀར་པོ་བྱས། ད་དེ་ནས་དེ་འདྲ་བའི་ཡི་གེ་ཧྲཱིཿ་དཀར་པོ་དེ་ལས་འོད་ཟེར་འཕྲོས། འོད་ཟེར་མང་པོ་འཕྲོས་ནས། འོ་ཡ། ཨ་ནི་བླ་མའི་གནས་གསུམ་རྡོ་རྗེ་གསུམ་རྡོ་རྗེ་གསུམ་གྱི་མཚན། འོ་ཡ། ད་འོད་ཡི་གེ་ཧྲཱིཿ་དེ་ཡང་ད་ཞིག་འོད་མེད་ནི་ནག་ཐིམ་ཐིམ་ནི་མེད་པ་འོད་དང་བཅས་པ་ཅིག་ཏུ་གསལ་བཏབ་ཟེར། དེ་ནས་བླ་མའི་གནས་གསུམ་རྡོ་རྗེ་གསུམ་གྱི་མཚན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་སྤྱི་བོ་ཨོཾ་མགྲིན་པ་ཧཱུྃ་ཐུགས་ཀ་ཧཱུྃ་གིས་མཚན་པ་ཅིག་གསལ་བཏབ། བླ་མའི་གནས་གསུམ་ཟེར་དུས་རྒྱལ་བ་ཡིད་བཞིན་ནོར་བུ་བ་གནས་གསུམ་ལ་རྡོ་རྗེ་གསུམ་གྱིས་མཚན་པ་ཅིག་གསལ་བཏབ། གསལ་བཏབ་ཟེར་དུས་བསམ་བློ་བཏང་ཞུ་ཡོད་སྒོམ་ཞུ་ཞུ་བ་རེད། ཨ་ནི་ཐུགས་ཀར་ཧཱུྃ་ཡིག་ལས་འཕྲོས་འོད་ཟེར་གྱིས་རང་བྱང་ཕྱོགས་སུ། ད་འདི་འདྲ་བའི་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་ཀའི་ཧཱུྃ་ཡིག་དེ་ལས་དཔེ་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས། ཨ་ནི་འོད་ཟེར་དེ་དཔེ་ཕྱོགས་བཅུ་ཕྱོགས་བཅུ་ལ་འཕྲོས། ཕྱོགས་བཅུ་ལ་འཕྲོས་པས་ཕྱོགས་བཅུ་ལ་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཚོན་པའི་ད་སྐྱབས་གནས་དཀོན་མཆོག་གསུམ་དང་སྐྱབས་གནས་དཀོན་མཆོག་གསུམ་གྱི་གཙོ་བོར་གྱུར་ད་གང་ལྟར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡང་དཔག་ཏུ་མེད་པ་ལ་འོད་ཟེར་དེ་ཕོག་ཨ་ནི་འོད་ཟེར་འདི་ཚུར་བསྡུས་པ་དང་མཉམ་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཚུར་སྤྱན་དྲངས། བ་རབ་འབྱམས་མཆོག་གསུམ་མ་ལུས་སྤྱན་དྲངས་ཏེ་ཟེར་དུས། ཞིང་རབ་འབྱམས་ན་བཞུགས་པའི་ཨ་ནི་མཆོག་གསུམ་གྱི་གཙོ་བོར་གྱུར་པའི་སྐྱབས་ཡུལ་ཐམས་ཅད་སྐྱབས་ཡུལ་མ་ལུས་པ་མེད་པ་ཐམས་ཅད་ཚུར་འོད་ཟེར་གྱི་ཐོག་ནས་ཚུར་སྤྱན་དྲངས། སྤྱན་དྲངས་པ་དེ་ཨ་ནི་མདུན་དུ་གསལ་བཏབ་པའི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་ཐིམ། དེ་འདྲ་བའི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཐིམ་པ་ལ་བརྟེན་ནས་ད་སོ་སོའི་ངོས་ནས་མདུན་དུ་གསལ་བཏབ་པའི་རྒྱལ་བ་ཡིད་བཞིན་ནོར་བུ་སེམས་དཔའ་སུམ་བརྩེགས་དེ་དངོས་གནས་དྲང་གནས་ད་སྐྱབས་ཡུལ་ཐམས་ཅད་ཀྱིས་བསྡུས་པའི་བདག་ཉིད་ཅིག་བསམ་ནས་སྐྱབས་ཡུལ་ཡོངས་རྫོགས་ད་བསྡུས་པ་དེ་ལ་གསོལ་བ་བཏབ་ནས་སྐྱབས་ཡུལ་ཐམས་ཅད་ལ་གསོལ་བ་བཏབ་ཀྱི་ཡོད། དེ་ལ་དད་པ་བྱས་ནས་སྐྱབས་ཡུལ་ཐམས་ཅད་ལ་ཡང་དད་པ་འགྲོ་གི་ཡོད་བསམ་པའི་ཐོག་ནས་གང་ཅི་སྐྱབས་གནས་ཀུན་འདུས་ཅིག་ལ་ཡང་ཨ་ནི་ངོ་བོར་ལྟ་བའི་ཐོག་ནས་ད་ཨ་ནི་ཚོགས་ཀྱི་ཞིང་དུ་གསལ་བཏབ། འོ་འདི་ཞུ་བ། མདོར་བསྡུས་པས་ན་རྒྱལ་བ་ཡིད་བཞིན་ནོར་བུ་མདུན་དུ་གསལ་བཏབ་པའི་དེ་ཡི་ཐུགས་ཀ་ལ་ཡང་འཕགས་པ་སྤྱན་རས་གཟིགས་དེ་ཡི་ཐུགས་ཀ་ལ་ཧྲཱིཿ་ཅིག་གསལ་བཏབ། ཨ་ནི་ཧྲཱིཿ་གསལ་བཏབ་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་ད་གནས་གསུམ་ལ་ཡང་སྤྱི་བོ་མགྲིན་པ་སྙིང་ག་གསུམ་ལ་ཡི་གེ་གསུམ་གསལ་བཏབ་ནས་ཐུགས་ཀ་གི་ཧཱུྃ་ཡིག་དེ་ལས་འོད་ཟེར་མང་པོ་འཕྲོས། འོད་ཟེར་དེ་ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་ཕོག་དེ་ནས་འོད་ཟེར་ཚུར་བསྡུས་ཡོང་དུས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཚུར་སྤྱན་དྲངས། སྤྱན་དྲངས་ནས་རང་གི་མདུན་གྱི་རྒྱལ་བ་ཡིད་བཞིན་ནོར་བུ་དེ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐིམ། དེ་ཐིམ་པ་ལ་བརྟེན་ནས་མདུན་གྱི་གསལ་བཏབ་པའི་ཨ་ནི་ཚོགས་ཀྱི་ཞིང་དུ་གྱུར་པའི་རྒྱལ་བ་ཡིད་བཞིན་ནོར་བུ་དེ་སྐྱབས་གནས་ཀུན་འདུས་ཟེར་ནས་དེ་ཡིན་བསམ་པའི་ཐོག་ནས་ད་འདུག་སེ་ཚོགས་ཞིང་གསལ་བཏབ་སྟངས་འདུག་གསལ་བཏབ་པ་རེད། འདུག་ཡིན་པ་རེད། ད་དེ་ནས་ཞེས་བཅས་བླ་མ་སེམས་དཔའ་སུམ་བརྩེགས་ཀུན་འདུས་ནོར་བུའི་ལུགས་སུ་གསལ་བཏབ། ཤུགས་ཆེ། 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 ད་དེ་འདྲ་བས་ད་ནི་ཚོགས་ཞིང་གསལ་བཏབ་ནས་ད་ག་རེ་བྱེད་དགོས་རེད་ཟེར་ན། ཚོགས་ཞིང་འདི་ལ་ཡང་ཡན་ལག་བདུན་གྱི་ཐོག་ནས་ད་ཤུགས་ཆེ། ཡན་ལག་བདུན་གྱི་ཐོག་ནས་ད་ང་ཚོ་ད་བསགས་སྦྱང་བྱེད་དགོས་ཀྱི་ཡོད་རེད། ཡིན་དུས་ད་དང་པོ་དེ། གསལ་རྫོགས་ཚེ་འདས་མཛད་པའི་མཐོང་གྲོལ་སྐུ། སྙན་འཇེབས་དྲུག་ཅུའི་དབྱངས་ལྡན་འགག་མེད་གསུང་། ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། གསང་གསུམ་རྒྱན་གྱི་འཁོར་ལོར་གུས་ཕྱག་འཚལ། འོ་འདི་གི་ད་ སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་བརྗོད་པའི་ཐོག་ནས་ཕྱག་འཚལ་གྱི་ཡོད་རེད། ང་ཚོ་ཡན་ལག་བདུན་ཡོད་པ་བཟང་སྤྱོད་ནང་ལོགས་ལ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་ཅུང་ཟད་བདག་གིས་བགྱིས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། བདུན་འདུག་པ། དེ་ལ་ཡན་ལག་བདུན་ཞུ་དགོས། ཡན་ལག་བདུན་གྱི་ནང་ད་དང་པོ་ཕྱག་འཚལ་བ་དེ་བྱེད་དགོས། ད་ལ་དེ་འདྲ་བའི་ཚོགས་ཀྱི་ཞིང་དུ་གསལ་བཏབ་པའི་རྒྱལ་བ་ཡིད་བཞིན་ནོར་བུ་དེ་ལ་ཕྱག་འཚལ། འོ་ཡ། ད་དེའི་རྗེས་ལ་མཆོད་པ། ད་ཕྱག་འཚལ་བ་དེ་ནམ་རྒྱུན་ག་རེ་ཟེར་ན་ང་རྒྱལ་གྱི་གཉེན་པོ་ཞིག་རེད། དཔེར་ན་མི་དེ་ལ་ཕྱག་འཚལ་ལབ་དུས། སོ་སོ་ང་རྒྱལ་སྐྱེས་བསྡད་དུས་མི་ལ་ཡང་གུས་པ་གུས་པའི་རྣམ་འགྱུར་བསྟན་ཐུབ་མི་འདུག་ཕྱག་འཚལ་ཐུབ་མི་འདུག་ཡིན་དུས་ཕྱག་འཚལ་ཡ་དེ་སྤྱིར་ང་རྒྱལ་གྱི་གཉེན་པོ་ཆགས་ཡོད་རེད། འོ་ཡ། དེ་བྱས། ད་དེ་རྗེས་ལ་ཡང་བདག་པོས་བཟུང་དང་། ད་མཆོད་པ་ཕུལ་ཡ་རེད། ད་བདག་པོས་བཟུང་དང་ནོར་བཟང་མཆོད་པའི་རྫས། དངོས་བཤམས་ཡིད་སྤྲུལ་ལུས་དང་ལོངས་སྤྱོད་དང་། དུས་གསུམ་བསགས་པའི་རྣམ་དཀར་དགེ་ཚོགས་ཀུན། ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ནས་འབུལ། ཟེར། ད་དེ་མཆོད་པ་ཕུལ་བ་བྱས་ཡན་ལག་གཉིས་པ། སྤྱིར་མཆོད་པ་ཕུལ་བ་དེ་སེར་སྣའི་གཉེན་པོ་ཆགས་ཡོད་རེད། ཞེ་པོ་སེར་སྣ་ཆེ་ཡོད་དུས་ཙམ་པ་ལ་མཆོད་པ་ཕུལ་ཐུབ་ཀྱི་མི་འདུག་བ། རེད་བ། ཅིག་སྐུ་གསུང་ཐུགས་རྟེན་རེད། དེ་བ་ཅིག་དགོན་པ་དང་དེ་ཚོ་ཞེ་དྲག་མཆོད་པ་ཕུལ་ཐུབ་ཀྱི་མི་འདུག་བ། ཅིག་མཆོད་པ་ཞིག་ཕུལ་བ་ཡིན་ན་ཡང་། ཨ་ནི་རྩམ་པ་དེ་ཚོ་ཆ་བཞག་པ་ཡིན་ན་ཡང་། དེ་མཆོད་ཚོམས་བཟོ་ཡ་རེད་ལབ་པ་ཅིག་རྩམ་པ་གོང་ཁྱད་ཀྱིས་བཞག་དེ་ཟ་ཡ་རེད་ལབ་དུས་ཨོ་ཚོང་ཁང་དེ་ཚོ་དེ་ཅིག་ལ་ཁོ་རེ་ཁོ་རེ་རྩམ་པ་གཉིས་བཞག་ནས་ཨོ་དེ་མཆོད་པ་བཞག་ནས་རྩམ་པ་རེད་ཟ། ཨོ་དེ་ཟ་ཡ་རྩམ་པ་རེད་ཟ། གོང་ཆེ་ཟ་ཡ་དེ་གོང་ཆེ་མཆོད་པ་ཕུལ་གོང་ཆེ་མ་བཞག་དེ་དངོས་གནས་ཀྱི་ང་རང་ཚོ་ད་འགྲིག་གི་ཡོད་མ་རེད། དོན་ལ་ཡང་དངོས་གནས་དྲང་གནས་ཀྱི་དད་པ་རྣམ་དག་ཅིག་དང་པའི་ཆོས་ཀྱི་ད་ང་རང་ཚོ་གོ་རྟོགས་མེད་པའི་སྐད་ཆ་རེད་འགྲོ། སེར་སྣ་ཆེ། ད་དེའི་རྗེས་ལ་ཡང་། མ་རིག་མ་རིག་འཐིབས་པོའི་སྨག་གིས་ཡིད་མུན་པས། བཅས་རང་ཁ་ན་མ་ཐོའི་སྡིག་ལྟུང་སོགས། ལོག་པར་འཕྱན་པས་ནོངས་པ་ཅི་བྱས་པ། འགྱོད་གདུང་དྲག་པོས་དམིགས་མེད་ངང་དུ་བཤགས། ད་དེ་བཤགས་པའི་ཡན་ལག་ཆགས་ཀྱི་ཡོད་རེད། ད་བཤགས་པའི་ཡན་ལག་དེ་ཉོན་མོངས་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་ཚང་མའི་གཉེན་པོར་འགྱུར་བ་རེད། དེ་བྱས། བཤགས་པའི་ཡན་ལག་བྱས། དཔལ་ལྡན་བླ་མའི་རྣམ་པར་ཐར་པ་དང་། ཐེག་གསུམ་དགྱེས་པ་རང་གཞན་ཐམས་ཅད་ཀྱི། དུས་གསུམ་རྣམ་པར་རྒྱལ་བའི་ཕུང་པོ་ལ། སྙིང་ནས་བསམ་པ་ཐག་པས་རྗེས་ཡི་རང་། ད་དེ་རྗེས་སུ་ཡི་རང་དགོས་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུའི་ད་མཛད་པ་རྣམ་ཐར་ལ་ད་རྗེས་སུ་ཡི་རང་ཞུ་དགོས་ཡ་ད་ཁྱོན་ནས་ད་བསམ་གྱིས་མི་ཁྱབ་པ་རེད། ད་ཁོང་གི་རྣམ་ཐར་མཛད་པ་ཡི་རང་ཞུ་དགོས་ལ་ལྷག་པ་ཞིག་ད་མེད་པ་འདྲ་ཞིག་རེད། ཡིན་དུས་རྒྱལ་བ་རིན་པོ་ཆེའི་མཛད་པ་རེད། དེ་བཞིན་དུ་ད་དུས་དེ་རང་རང་གཞན་སྐྱེས་པ་ཐམས་ཅད་ཀྱི་རེད་བ། མཛད་པ་རྣམ་ཐར་ལ་ཡི་རང་ཞུ་དགོས་ཡ། ད་འདི་ཕྲག་དོག་གི་རེད། ང་རང་ཚོ་མི་ཁ་ཤས་ཕྲག་དོག་ཞེ་པོ་ཡོད་དེ་འགྱོ། གཅིག་གིས་ཕར་ཕྱོགས་ཀྱི་ལས་ཀ་ཡག་པོ་བྱེད་མཁན་ཅིག་ལ་ཨོ་འདི་ཡག་པོ་བྱས་པ་རེད་ཟེར་ཡ་གི་ལབ་ཐུབ་ཡ་ཁག་པོ་ཞེ་པོ་འདུག་སེམས་ནང་དྲན་ཐུབ་ཡ་ཁག་པོ་ཞེ་པོ་འདུག་ཡིན་དུས་ཡི་རང་ཞུ་བྱས་ནས་ཕྲག་དོག་གི་གཉེན་པོ་ཞིག་རེད། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་གསུང་བའི་དམ་ཆོས། སྐབས་གསུམ་ལྷ་ཡི་རོལ་མོའི་སྒྲ། ཟབ་ཞིའི་དབྱངས་སུ་འཁྲོལ་བའི་ཡིད་ཅན་ཀུན། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ། ད་འདི་ཆོས་འཁོར་བསྐོར་བར་བསྐུལ་བ་རེད། ང་ཚོ་བླ་མ་ལ་ཡང་གང་ཞིག་ཆོས་འཁོར་བསྐོར་བར་བསྐུལ་ཡ་འདི་རྟེན་འབྲེལ་གྱི་གནད་ཟེར་ནས་ཡང་འདྲ་དགོས་པ་ཆེན་པོ་ཞིག་གསུངས་ཡོད་རེད། དེ་བྱས། འོ་ཡ། ད་ཆོས་འཁོར་བསྐོར་ཡ་བསྐུལ་བ་དང་འདི་རེད་ཅེས་བྱས་པ་ཡིན་ན་ཡང་སོ་སོ་ཚེ་རབས་ནས་ཚེ་རབས་བླ་མས་རྗེས་སུ་བཟུང་བའི་མ་འོངས་པ་དང་མ་འོངས་པ་ཡིན་ན་ཡང་ཅིག་བླ་མའི་ཆོས་འཁོར་བསྐོར་བའི་འཁོར་ལ་ཡང་སྐྱེ་ཡག་དང་འདི་འདྲས་ཀྱི་རྟེན་འབྲེལ་ཅིག་ཡང་མང་པོ་ཞིག་གསུངས་ཡོད་རེད། འོ་དེ་བཞིན་སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། ཞབས་ཟུང་སྐྱེ་དབང་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེ་ཁྲི་ལ་བརྟན་པར་བཞུགས། འོ་ད་འདི་གི་ད་ང་ཚོས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ། ད་སྐུ་ཚེ་ཞབས་པད་བརྟན་རོགས་ཞེས་གསོལ་བ་འདེབས་རེད། ད་ང་རང་ཚོ་འདུག་སེ་གསོལ་བ་བཏབ་བྱས་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ནས་ཞབས་བརྟན་ཆགས་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཡ་དེ་འཛམ་གླིང་སྤྱིར་བྱེ་བྲག་བོད་ཁ་བ་གངས་ཅན་པ་སངས་རྒྱས་བསྟན་པ་ཚང་མ་ལ་ད་ལས་པའི་གལ་ཆེན་པོ་ཆགས་ཡོད་པས། རྣམ་དཀར་ལེགས་བྱས་དགེ་དང་དགེ་འགྱུར་ཀུན། རྗེ་བཙུན་བླ་མས་འབྲལ་མེད་ཞལ་འཛིན་ཅིང་། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་དོན་འགྲོ་ཀུན་དོན་དུ་ཐོབ་ཕྱིར་བསྔོ། ད་བསྔོ་བའི་ཡན་ལག་ཆགས་ཡོད་རེད། འོ་ཡ། ཟེར་ད་འདི་བྱས། ད་ཡན་ལག་བདུན་ཚར་བྱས། ཡན་ལག་བདུན་གྱི་ཐོག་ནས་ད་འདུག་སེ་གསོལ་བ་བཏབ། ད་ཅིག་བསགས་སྦྱང་འདུག་བྱས་ནས་ད་གང་བྱས། ད་ནི་ང་ཚོ་དངོས་གྲུབ་ཞུ་དགོས་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་བླ་མའི་ད་འཕགས་པ་སྤྱན་རས་གཟིགས་གཡོ་བ་མེད་པའི་རྒྱལ་བ་ཡིད་བཞིན་ནོར་བུ་མདུན་ནས་ད་དངོས་གྲུབ་ཞུ་དགོས་ཡོད་རེད། ད་འདི་དངོས་གྲུབ་ཞུ་བའི་དོན་དུ་མཎྜལ་འབུལ་ཡ་ནི་ཆགས་བསྡད་ཡོད་རེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེར། སངས་རྒྱས་ཞིང་དུ་དམིགས་ནས་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་དང་བཅས། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཕུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་རློབས། སྐབས་སུ་ཨེ་དང་འགྲོ་བ་རང་རང་མི་འདྲ། སྐབས་ནས་ཡང་དང་ཡང་མེད། ཞེས་ཡན་ལག་བདུན་པོ་མཎྜལ་དང་བཅས་པ་འབུལ། འདུག་སེ་མཎྜལ་འབུལ། ད་དངོས་གྲུབ་མར་ཞུ་དགོས་པ། ད་དངོས་གྲུབ་ཞུ་བའི་དམིགས་པ་དེ་རེད། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ལས། བདུད་རྩིའི་འོད་ཟེར་སྣ་ལྔའི་རྒྱུན་བབས་པས། རང་གི་སྤྱི་བོ་ནས་ཞུགས་སྡིག་སྒྲིབ་སྦྱངས། མཆོག་ཐུན་དངོས་གྲུབ་མ་ལུས་ཐོབ་པར་གྱུར། ཅེས་བརྗོད་ཅིང་བསམ། ད་རྗེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀ་ལ་སྤྱན་རས་གཟིགས། སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡང་ཡི་གེ་ཧྲཱིཿ་གསལ་བཏབ་ཡོད་པ་ཧྲཱིཿ་དཀར་པོ་ཞིག་ཡང་འདི་འདྲ་བའི་བླ་མ་སྤྱན་རས་གཟིགས་གཡོ་བ་མེད་པ་ལ་འདུག་སེ་གསོལ་བ་བཏབ། མཎྜལ་ཕུལ། འདུག་ཕུལ་བ་ལ་བརྟེན་ནས་ཨ་ནི་འདི་འདྲ་བའི་ཏིང་ངེ་འཛིན་སེམས་དཔའི་ཧྲཱིཿ་དེ་ལས་ཨ་ནི་བདུད་རྩི་བབས། བདུད་རྩི་འོད་ཟེར་དང་བཅས་པ་དཔག་ཏུ་མེད་པ་བབས། ད་བབས་པ་ནི་བདུད་རྩི་དེ་ཨ་ནི་སོ་སོའི་སྤྱི་བོ་ནས་མར་ཞུགས། རང་གི་སྤྱི་བོ་ནས་མར་ཞུགས་ནས་རང་གི་ལུས་གང་། ལུས་གང་ནས་ཨ་ནི་རང་གི་ཅིག་རང་རྒྱུད་ལ་ཡོད་པའི་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་པའི་བློ། ད་ག་ནང་བཞིན་གྱི་ཅིག་ལས་ངན་པའི་བློ། སྡིག་པ་དང་སྒྲིབ་པ་དེ་ཐམས་ཅད་ཨ་ནི་དཔེ་ད་ཅིག་གི་ད་གང་བྱས། ནག་པོ་ད་ཅིག་ནག་པོ་འདྲ་བོ་གང་བྱས་ད་གང་བྱས་དེ་འདྲས་ཀྱི་གསལ་བཏབ་ཀྱིན་འདུག་ད་ཅིག་རང་གི་ནང་ལོགས་ལ་བདུད་རྩི་གང་ནས་བདུད་རྩི་གང་བ་དེ་གིས་རང་རྒྱུད་ལ་ཡོད་པའི་མི་མཐུན་ཕྱོགས་དེ་ཐམས་ཅད་ཨ་ནི་ཕར་རང་གི་དབང་པོའི་སྒོ་ད་ག་ནས་བ་སྤུའི་བུ་ག་ཚུན་ཆད་ནས་ཕྱི་ལོགས་ལ་ཕར་དེད་ནས་ཨ་ནི་དཔེ་དག་སོང་བསམ་པ་ཅིག་དགོངས་པ་བཞེས། དཔེར་ན་སྣོད་ཆས་ཅིག་གི་ནང་ལོགས་སོལ་བ་ནག་པོ་ཞིག་ཡོད་པ་ཡིན་ན་ཨ་ནི་ཆུ་གཙང་མ་ཤུགས་ཆེན་པོ་བླུགས་པ་ཡིན་ན་ཨ་ནི་ཆུ་དེ་གིས་སོལ་བ་དེ་སྣོད་ཀྱི་ཕྱི་ལོགས་ལ་དེད་ནས་སྣོད་ཆས་གཙང་མ་ཆགས་ཡོད་པ། འོ་འདི་ནང་བཞིན་ཨ་ནི་འདུག་སེ་ཕར་རང་གི་སྡིག་པ་འདི་ཐམས་ཅད་ཕར་བྱང་སོང་བསམ་པ་ཅིག་དང་། ད་ག་ནང་བཞིན་བདུད་རྩི་རང་ནང་ཞུགས་ནས་དེ་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་ག་ནང་བཞིན་གྱི་རང་གི་མདུན་དུ་གསལ་བཏབ་པ་དེ་སྐྱབས་གནས་ཀུན་འདུས་ཡིན་དུས་ཙམ་པ་ལ་སྐྱབས་གནས་ཀུན་གྱི་ཐུགས་རྗེ་བྱིན་རླབས་མཆོག་དང་ཐུན་མོང་དངོས་གྲུབ་རང་རྒྱུད་ལ་ཐོབ་སོང་བསམ་པ་ཅིག་དགོངས་པ་བཞེས། ཨ་ནི་དེ་དང་མཉམ་དུ་རྒྱལ་བ་ཡིད་བཞིན་ནོར་བུ་ད་མཚན་སྔགས་འདི་བགྲང་ཡ་ཡིན་པ་རེད། ཨོཾ་ཨ་གུ་རུ་བཛྲ་ག་ར་བྷ་དྲ་ར་མཉྫུ་ཤྲཱི་ཨོ་གི་ར་སུ་མ་ཏེ། ཛྙཱ་ན་ཤ་ས་ན་དྷ་ར་ས་མུདྡྷ་ཤྲཱི་བྷ་ར་སརྦ་སིདྡྷི་ཧཱུྃ། ཞེས་མཚན་སྔགས་གང་འགྲུབ་ད་མཚན་སྔགས་བགྲངས་པ་དང་མཉམ་དུ་ད་ད་གིན་ཞུས་པའི་བསམ་བློ་བཏང་སྟངས་དགོངས་པ་བཞེས་སྟངས་བཞེས་དགོས་ཀྱི་ཡོད་རེད། བདུད་རྩི་འབེབས་སྦྱང་བྱས། བདུད་རྩི་འབེབས་སྦྱང་བྱས་པ་དང་མཉམ་དུ་སོ་སོ་སྡིག་སྒྲིབ་སྦྱངས། ད་ག་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གསུང་ཐུགས་ཀྱི་བྱིན་རླབས་རེད། ད་ག་ནང་བཞིན་སྐྱབས་གནས་ཀུན་གྱི་ཐུགས་རྗེ་བྱིན་རླབས་དེ་སོ་སོར་ཐོབ་སོང་བསམ་པའི་དགའ་བ་སྒོམ། འོ་འདུག་སེ་སྔགས་བགྲངས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སོ་སོ་རེ་ཡིན་ན་ཡང་ད་བྱིན་རླབས་ཐོབ་ཀྱི་རེད། འོ་བླ་མ་ཡིན་ན་སྐུ་ཚེ་བརྟན་པོ་ཡོང་གི་རེད། འོ་འདུག་སེ། དེ་ནས་འདོད་བྱའི་དོན་ལ་འོ་ཡ་ད་འདུག་གསོལ་བ་བཏབ། ད་གསོལ་བ་བཏབ་ནས་བླ་མ་ལ་གསོལ་འདེབས་བྱས་ནས་ད་ད་གིན་ང་ཚོ་ལ་ཡ་ད་གིན་ཞུས་པ་ནང་བཞིན་གྱི་ད་དངོས་གྲུབ་ཞུ་དགོས་རེད་ཟེར་བ་རེད་བ། དངོས་གྲུབ་གཅིག་དེ་ག་རེ་ཟེར་ན་ད་གཙོ་བོ་གཅིག་དེ་སོ་སོའི་ཤེས་རྒྱུད་དེ་ཨ་ནི་གོང་འཕེལ་འགྲོ་དགོས་ཀྱི་ཡོད་རེད། སོ་སོའི་ཤེས་རྒྱུད་དེ་ཨ་ནི་བས་ཆོས་དང་མཐུན་པ་ཞིག་དགོས་ཀྱི་ཡོད་རེད། སོ་སོའི་བསམ་བློའི་ནང་ལོགས་ལ་ཡ། ཨ་ནི་བས་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་ལམ་དེ་དག་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཞིག་དགོས་ཀྱི་ཡོད་རེད། སྐྱེས་པ་གོང་འཕེལ་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་སོ་སོའི་གང་ལྟར་ཅིག་ལམ་ཉམས་ལེན་བྱེད་ཡག་ལ་ཡང་བློ་འདིའི་ཕྱོགས་སུ་འགྲོ་བ་ཅིག་དང་ལམ་ཉམས་ལེན་གོང་འཕེལ་དུ་དགོས་ཀྱི་ཡོད་པ་ཡིན་དུས་ད་འདི་ནས་མར་ལམ་སྤྱི་ལ་བཤར་སྒོམ་བྱེད་སྟངས་གསུངས་ཡོང་གི་ཡོད་རེད། དེ་ནས་འདོད་བྱའི་དོན་ལ་གསོལ་བ་འདེབས་པ་ནི། ད་གསོལ་བ་ག་རེ་བཏབ་དགོས་རེད་ཟེར་བ་ཡིན་ན་ད་གསོལ་བ། དེ་ནས་འདོད་བྱའི་དོན་ལ་གསོལ་བ་འདེབས་པ་ནི་ཟེར་བ། འདོད་བྱའི་དོན་ལ་ག་རེ་གསོལ་བ་བཏབ་དགོས་རེད། ག་རེ་ཡང་སྐྱབས་འཇུག་ཞུ་དགོས་རེད། ག་རེ་རེ་བ་ཞུ་དགོས་རེད་ཟེར་ན་གཙོ་བོ་ཁྱེད་ད་ལམ་ལ་བཤར་སྒོམ་བྱེད་ཡ་ལམ་རྒྱུད་ལ་སྐྱེ་ཡ་དེ་གསོལ་བ་བཏབ་དགོས་རེད། ད་ལམ་གསོལ་བ་བཏབ་སྟངས་དེ་འདི་ནས་མར་གསུང་གི་འདུག་འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི་གཞིར་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ། རབ་འབྱམས་སྐྱབས་ཀྱི་ཕུང་པོར་ངེས་རྙེད་ནས། བསམ་སྦྱོར་དག་པས་བརྟན་པར་བྱིན་གྱིས་རློབས། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་ཡོང་བ་ཅིག་བྱིན་གྱིས་བརླབ་རོགས་གནང་། བཤེས་གཉེན་བསྟེན་ཚུལ་གསུང་གི་ཡོད་རེད། དེ་ནས་ནོར་མཆོག་བྱེ་བའི་བཅུད་མེད་དལ་འབྱོར་འདི། ད་དལ་འབྱོར་འདི་ཧ་ལས་པའི་རྩ་ཆེན་པོ་རེད། དངུལ་བྱེ་བ་པའི་སྒོར་མོ་པའི་ཐེར་འབུམ་མང་པོ་ཡོད་པ་ཡིན་ན་ཡང་ལུས་འདི་འདྲ་ཞིག་བསྐྲུན་ཐུབ་ཡ་ཡོད་མ་རེད། དལ་འབྱོར་གྱི་རྟེན་འདི་འདྲ་ཞིག་ཡོད་མ་རེད། དངུལ་ཐེར་འབུམ་མང་པོ་ཞིག་ཡོད་པ་ཡིན་ན་ཡང་རྒན་འཁོགས་ཆགས་འགྲོ་དུས་སྐྱབས་ཐུབ་ཡ་གང་མི་འདུག་བ། འོ་ཡ་ནོར་མཆོག་བྱེ་བའི་བཅུད་མེད་དལ་འབྱོར་འདི། ཐོབ་ཀྱང་རྩ་ཆེན་པོ་དེ་ཐོབ་ཡོད་རེད། ཡིན་ན་ཡང་ད་མི་བརྟན་པ་རེད། འཆི་འགྲོ་གི་རེད། ནམ་འཆི་ངེས་མེད་རེད། རེད་བ། མི་བརྟན། ནམ་འདོར་ཆ་མེད། ནམ་འཆི་ངེས་མེད་རེད། དེ་ཡིན་དུས་འདི་སྣང་བྱ་བས་ནམ་ཡང་མི་གཡེང་བར། ད་ཡིན་དུས་ཚེ་འདི་རྐྱང་རྐྱང་ལ་མགོ་མ་འཁོར་མ་འཁོར། འདི་སྣང་བྱ་བ་ཡིས་གཡེངས་ནས་ཨོ་ད་ང་ལ་ལས་ཀ་ཡོད། ང་ཅིག་ཞི་བོ་ཡོད་ཟེར་ཚེ་འདི་རྐྱང་རྐྱང་མགོ་འཁོར་ནས་ཨ་འགྲོ་ཟེར་ལྷོད་ཡངས་མ་ཤོར་བ་བྱས། འདི་ཡང་བྱ་བ་ཡིས་ནམ་ཡང་མ་གཡེང་བར། དམ་ཆོས་སྤྱོད་པས་དམ་ཆོས་སྤྱོད་པས་འདའ་བར་བྱིན་གྱིས་རློབས། ད་གང་ཐུབ་ཀྱི་ཆོས་སྒྲུབ་པ་ཅིག་བྱིན་གྱིས་རློབ་པར་བྱེད། ད། འོ་ཡ་འདི་གི་ག་རེ་གསུངས་པ། དལ་འབྱོར་དོན་ཆེན་པོ་ཡིན་པ། འཆི་བ་མི་རྟག་པ་ཡིན་པ་གསུངས་ཀྱི་འདུག་ད་འདི་ཚོ་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དེ་ཚོ་ཆགས་ཀྱི་ཡོད་རེད། བཟོད་དཀའི་བཟོད་པ་ངལ་བའི་འཇིགས་ལས་སྐྱོབ་པའི་ཕུལ། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་བཟུང་མཛོད། ད་ང་རང་ཚོ་ཤི་བ་ཡིན་ན་འགྲོ་ས་ནི་ངན་འགྲོ་དང་བདེ་འགྲོ་གཉིས་མ་གཏོགས་ཡོད་མ་རེད། ད་ངན་འགྲོ་ལ་འགྲོ་ཡ་ནི་ཧ་ལས་པའི་ཉེན་ཁ་ཆེན་པོ་རེད། ངན་འགྲོ་ལ་འགྲོ་ཡའི་རྒྱུ་ཀྱང་ངས་སྒྲུབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངན་འགྲོ་ལ་ཐར་ཡ་གཅིག་དེ་ག་རེ་ཟེར་ན། སྐྱབས་གནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བཟོད་དཀའི་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ། ཨ་ནི་མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་བཟུང་སྟེ། སྐྱབས་གནས་སྐྱབས་འགྲོ་ཡག་པོ་བྱེད་དགོས་རེད། དཀར་ནག་ལས་འབྲས་ཆེ་ཞིང་བསམ་པ་ཡིས། སྡིག་སྤོང་དགེ་སྒྲུབ་ནུས་པར་བྱིན་གྱིས་རློབས། ད་ག་ནང་བཞིན་གྱི་ཨ་ནི་སོ་སོ་ངན་འགྲོ་ལ་སོགས་པ་ཐར་བ་སྡུག་བསྔལ་ལས་ཐར་བ་དེ་ཨ་ནི་སྐྱབས་འགྲོའི་བསླབ་བྱ་སྡིག་པ་སྤོང་དགེ་བ་སྒྲུབ་ཡ་དེ་ཡང་གལ་ཆེན་པོ་ཡིན་དུས་ལས་རྒྱུ་འབྲས་རྣམ་རྟོག་ཚུལ་བཞིན་དུ་ཕྱེ་དགོས་རེད། ད་འདི་ལས་ཕྱེ་ཐུབ་པ་བྱིན་གྱིས་རློབ་རོགས་གནང་ཞེས། ད་འདི་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གསུང་གི་འདུག་ལམ་ལ་བློ་སྦྱང་ཐབས་གསུང་གི་འདུག་ད་འདིའི་རྗེས་ལ་སྲིན་མོའི་ལུས་ཀྱི་ཕྱིར་ཞེན་ཕ་ཝང་གིས། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། མཐོང་ནས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། ད་སྲིན་མོའི་བསླུ་བྲིད་ཆེ་ཞིང་། ད་ང་རང་ཚོ་ལ་ཡང་ཕུན་ཚོགས་ད་ཅིག་རྒྱུ་ཆེན་པོ་གཏམ་སྙན་གྲགས་ག་ཚད་ཅིག་ཡོད་པ་ཡིན་ན་ཡང་གནས་སྐབས་ཀྱི་ཙམ་རེ་ཤ་མ་གཏོགས་དེ་ལ་བརྟེན་ནས་གཏན་དུ་བདེ་སྐྱིད་ཅིག་མི་འདུག་གནས་སྐབས་དེ་དག་སྲུང་ཡག་གི་ཆེད་དུ་རྙོག་དྲ་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་ད་དེ་རེད་ཤག་ཕྱོགས་གཅིག་ནས་འགྲིག་གི་ཡོད་ན་ཕྱོགས་གཅིག་ནས་མ་འགྲིག་ཡ་དཀའ་ངལ་ཞེ་པོ་ཅིག་རེད་ཤག་དེ་རེད་བསམ་དགོས་རེད། ཐ་ན་ང་རང་ཚོ་འཇིག་རྟེན་གྱི་ནང་གི་ཕུན་སུམ་ཚོགས་པ་བཞག་ཆོག་རེད་བ། ཨ་ནི་གར་འོ་འོ། ལྷ་ཡི་དབང་པོ་ལྷ་ཡི་དབང་པོ་བརྒྱ་བྱིན་དེ་ཚོ་གི་ཕུན་སུམ་ཚོགས་པ་མངའ་ཐང་དེ་ཚོ་ཡིན་ནའི་གནས་སྐབས་ཙམ་རེད་བསམ་པའི་ཐོག་སྙིང་པོ་མེད་པ་དེ་འདྲ་མཐོང་གི་རེད། ཐ་ན་ཅིག་སྲིན་མོ་ཅིག་འདི་འདྲ་ཅིག་བུད་མེད་གཡོ་སྒྱུ་ཅན་གྱི་གཡོ་སྒྱུ་ནང་བཞིན་གྱི་བསམ་བློ་བཏང་དགོས་རེད། སྲིན་མོའི་ལུས་ཀྱི་ཕྱིར་ཞེན་ཕ་ཝང་གིས། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། ཞེ་པོ་ཅིག་ཡག་པོ་ཡིན་མཛེས་མདོག་ཁ་པོ་སྐྱིད་པོ་ཨོ་ད་འདི་བྱུང་ན་ད་ག་ཞེ་པོ་སྐྱིད་པོ་ཡོང་ས་རེད་བསམ་བསམ་ཡོད་རེད། དེ་ལ་སྐྱིད་པོ་ཡོང་ཡ་ཁྱད་ཡོད་མ་རྙོག་དྲ་རྐྱང་རྐྱང་རེད། མགོ་སྐོར་བཏང་གི་ཡོད་རེད། བསླུ་བའི་ཆོས་ཅན་དུ་མཐོང་ནས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། འདི་འདྲ་བའི་མཐོང་བའི་ཆ་ནས་ད་འཁོར་བའི་ཕུན་ཚོགས་ལ་མ་ཆགས་པ་བྱས་ནས། འཁོར་བའི་ཕུན་ཚོགས་དེ་ཚོ་ལས་ཐར་ཡག་གི་བསམ་བློ་དངོས་གནས་ཀྱི་ང་རང་ཚོ་དོན་དམ་པའི་བདེ་སྐྱིད་ཡོང་ཡག་གི་འོ་འདི་འདྲ་ཅིག་ངེས་འབྱུང་གི་དྲག་པོས་རྒྱུད་བསྐུལ་ནས། ད་དེ་ཡོང་ཡག་གི་ཕྱིར་དུ་བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། ད་ཚུལ་ཁྲིམས་སྲུང་། ད་ག་ནང་བཞིན་གྱི་ཏིང་ངེ་འཛིན་སྒོམ། ཤེས་རབ་བསྒྲུབས་ནས་ཨ་ནི་ཁོ་ངེས་འབྱུང་གི་བསམ་པའི་འདོད་དོན་ཐར་པ་ཐོབ་པའི་འདི་འདྲ་ཅིག་སྒྲུབ་ཡག་ལ་ཡང་ཨ་ནི་བྱིན་གྱིས་བརླབ་རོགས་ཞེས་འོ་འདི་གསོལ་བ་འདེབས་པ་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་ལམ་དུ་བློ་སྦྱོང་ཚུལ་གསུང་གི་འདུག་ད་དེའི་རྗེས་ལ་ཡང་སྐྱེས་བུ་ཆེན་པོ་དང་ཐུན་མོང་བློ་སྦྱོང་ཚུལ་དེ་གསུང་གི་འདུག་སྲིད་ཞིའི་རྒུད་པས་མནར་བའི་མར་གྱུར་འགྲོ། ངང་ཚུལ་བསམས་ནས་སེམས་མཆོག་རབ་བསྐྱེད་དེ། འོ་ཡ་ད། མར་གྱུར་འགྲོ་བ་སེམས་ཅན་དེ་ཐམས་ཅད་འཁོར་བའི་ནང་ལོགས་ལ་ཡང་ད་ཅིག་སྲིད་པ་དང་ཞེ་སྡང་དང་དཀའ་ངལ་མང་པོ་ཞེ་པོ་ཅིག་གིས་མནར་བསྡད་ཀྱི་འདུག་འོ་ཡ། ད་ལམ་གཙོ་ལམ་གཙོ་འདི་ཚོ་ལ་ད་མང་པོ་ཞེ་པོ་གསུང་གི་ཡོད། ད་འདི་ཚོ་ཞུ་མ་དགོས་པ་བྱས་ནས་གང་ལྟར་སྡུག་བསྔལ་མནར་ཚུལ་དེ་ཚོ་བསམ་བློ་བཏང་། འོ་ད་དེ་འདྲ་བའི་ངང་ཚུལ་བསམ་ནས་ཨ་ནི་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་ཡག་གི་ཆེད་དུ་ཨ་ནི་བྱང་ཆུབ་ཀྱི་སེམས་མཆོག་སེམས་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས་རབ་ཏུ་སྐྱེ་དགོས་རེད། སེམས་ཤུགས་སྐྱེ་དགོས་རེད། སེམས་ཤུགས་སྐྱེས་ནས་ཨ་ནི་སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས་བྱས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་སྒྲུབ་ཡག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་ཨ་ནི་སྤྱོད་པ་བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་ཡང་སློབ་པ་དེ་བྱིན་གྱིས་བརླབ་པར་བྱས། དེ་སྤྱོད་པ་སྤྱི་ལ་བསླབ་པར་བྱས། དེའི་རྗེས་ལ་ཡང་རབ་དྭངས་གཡོ་མེད་མཉམ་གཞག་མེ་ལོང་ངོ་། མཐའ་བྲལ་གདོད་ནས་རྟོགས་པའི་ངོར་མཛད་པོ། འགོག་མེད་བཀྲ་བའི་ཞི་ལྷག་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་ཐོབ་པར་བྱིན་གྱིས་རློབས། ད་དེའི་རྗེས་ལ་ཡང་ཁྱད་པར་དུ་ཨ་ནི་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་སོགས་ཡང་གསུང་གི་ཡོད་རེད། བསམ་གཏན་གྱི་ངོ་བོ་ཞི་གནས། ལྷག་མཐོང་གི་ངོ་བོ་ཤེས་རབ་ལ་སློབ་ཚུལ་དུ་གསུང་གི་ཡོད་རེད། ཤེས་རབ་ཀྱི་ངོ་བོ་ལྷག་མཐོང་། འོ་འདི་འདི་གསུང་གི་ཡོད་རེད། དེ་བྱས། འོ་ཡ། ད་དེའི་རྗེས་ལ་ཡང་མཚན་ལྡན་འདིར་མ་ད། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ལ་སློབ་སྟངས་གསུང་གི་ཡོད། ད་གིན་འདི་ཨ་ནི་ཐེག་ཆེན་སྤྱི་ལ་སློབ་སྟངས་བྱས། ད་ང་རང་ཚོའི་རྒྱུད་ལ་ཡང་འདི་འདྲ་བའི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ། སྐྱེས་བུ་འབྲིང་དང་ཐུན་མོང་ལམ། ཨ་ནི་བྱང་ཆུབ་སེམས་དཔའི་ལམ། སྐྱེས་བུ་ཆེན་པོའི་ལམ་འདི་ཚོར་གོ་བ་ཡག་པོ་ཅིག་རྙེད། ཚོར་བ་ཡག་པོ་ཅིག་བྱུང་སོང་ན་ད་དེའི་རྗེས་ལ་ག་རེ་བྱེད་དགོས་ཟེར་ན་སྔགས་ལ་འཇུག་དགོས་རེད། སྔགས་ཉམས་ལེན་བྱེད་དགོས་རེད། འོ་འདི་གསུང་གི་འདུག་བ། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། དྲིན་ལས་ཆེས་ཟབ་སྔགས་ཀྱི་སྒོར་ཞུགས་ནས། འོ་ཡ་ཨ་ནི་རང་གི་དགེ་བའི་བཤེས་གཉེན་ད་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་གི་དགེ་བའི་བཤེས་གཉེན་འདི་འདྲ་བྱས་ལ་ཡང་བསྟེན། འདི་དག་གི་དྲིན་ལ་བརྟེན་ནས་དབང་བསྐུར་རྒྱུད་ཞུས་དང་ཁྲིད་ཞུས། ཨ་ནི་དམ་ཚིག་ད་འོ་འདུག་ཞུས་ནས་སྔགས་ཀྱི་སྒོར་ཞུགས་དགོས། སྔགས་ལ་ཡང་འབད་བརྩོན་བྱེད་དགོས་རེད་ཟེར། ད་སྔགས་ལ་ཡང་ཞུགས་ནས་ད་གཙོ་བོ་གཙོ་བོ་ག་རེ་བྱེད་དགོས་རེད་ཟེར་དུས་དངོས་གྲུབ་རྩ་བ་དམ་ཚིག་རྣམ་པ་རྣམས། ཚུལ་བཞིན་བསྲུང་བར་བྱིན་གྱིས་རློབས། ཚུལ་བཞིན་བསྲུང་བར་ནུས་པར་བྱིན་གྱིས་རློབས། ད་དབང་ཞུས་སྔགས་ལ་ཞུགས་ནས་ད་གལ་ཆེ་ཤོས་དེ་སོ་སོའི་དམ་ཚིག་སྡོམ་པ་དེ་ཚུལ་བཞིན་བསྲུང་དགོས་ཡོད་རེད། སྔགས་ལ་ཆ་བཞག་པ་ལས་རིགས་ལྔ་སོ་སོའི་དམ་ཚིག་19། ད་ག་ནང་བཞིན་གྱི་རྩ་ལྟུང་14ལ་སོགས་པ་ལ་བསྲུང་བའི་དམ་ཚིག་14ལ་སོགས་པ་ཡོད་རེད་པ། འོ་རིགས་ལྔ་སྤྱི་དང་། འོ་རིགས་ལྔ་སྤྱིའི་དམ་ཚིག་རེད། བྱེ་བྲག་གི་དམ་ཚིག་འོ་འདི་ཚོ་ཚུལ་བཞིན་བསྲུང་དགོས་རེད། དེ་འདྲ་བའི་ཚུལ་བཞིན་བསྲུང་ཐུབ་པ་ན་ང་རང་ཚོ་དངོས་གྲུབ་བླ་ན་མེད་པ་ཡོང་གི་ཡོད་རེད། ད་དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས་ཚུལ་བཞིན་བསྲུང་བར་ནུས་པ་འདི་འདྲ་ཞིག་གལ་ཆེན་པོ་ཡིན་དུས་བསྲུང་ནུས་པ་ཅིག་བྱིན་གྱིས་བརླབ་རོགས་གནང་ཞེས། འོ་འདི་བྱས། ད་གཉིས་མེད་བདེ་སྟོང་ཡེ་ཤེས་མཚོན་རློན་གྱིས། སྔོན་ཆད་ལས་རུང་རྒྱུ་བ་རབ་བཅད་ནས། སྐུ་གསུང་སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཡི། སྲིད་དུ་མངོན་དུ་གྱུར་པར་བྱིན་གྱིས་རློབས། འདི་འདྲ་བའི་ད་སྔགས་ལ་ཞུགས། དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུངས་ནས་མཐར་ཐུག་ཨ་ ཨ་ནི་སྐུ་ཐུགས་ཟུང་དུ་འཇུག་པའི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་འདི་འདྲ་ཅིག་རྦད་དེ་ཚེ་རབས་མང་པོ་ནས་འགོར་བ་མ་ཡིན་པ། ཚེ་འདི་ག་རང་ལ་ཡང་མྱུར་བ་མྱུར་དུ་ཐོབ་པ་ཅིག་བྱིན་གྱིས་བརླབ་རོགས་ཞེས། བླ་མ་ཟེར་ནས་ད་གང་ཅི་རྒྱལ་བ་ཡིད་བཞིན་ནོར་བུ། ལྷག་པའི་ལྷ་ཟེར་ནས་འཕགས་པ་སྤྱན་རས་གཟིགས། ད་དབྱེ་བ་མེད་པ་རྒྱལ་བ་ཡིད་བཞིན་ནོར་བུ་འདི་འདྲས་ཅིག་གིས་ད་བྱིན་གྱིས་བརླབ་རོགས་ཞེས་གསོལ་བ་འདེབས་པ་ཡིན་པ་རེད། ཅེས་མདོ་སྔགས་ཀྱི་ལམ་ཡོངས་སུ་རྒྱུད་ལ་སྐྱེ་བའི་གསོལ་འདེབས་དང་བཤར་སྒོམ་བྱས་མཐར། བླ་མ་སྙིང་མཆོག་དང་འབྲེལ་བའི་ཡིག་དྲུག་གི་བཟླས་པ་བྱ་བ་ནི། ད་འདི་འདྲའི་གསོལ་འདེབས་གསོལ་བ་བཏབ། ཨ་ནི་གསོལ་བ་བཏབ་པ་དང་མཉམ་དུ། ཨ་ནི་ཅིག་བླ་མ་དང་ལྷ་ཆོས་དབྱེ་བ་མེད་པའི་སོ་སོ་ལ་བྱིན་གྱིས་བརླབས་སོང་བསམ་པའི་དགའ་བ་དང་བཅས་པའི་ཐོག་ནས་ད་འདུག་སེ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་དེ་ཚོ་ཚར་བའི་རྗེས་ལ་ཡང་ད་ག་རེ་བྱེད་དགོས་ཟེར་ན། ཚོགས་ཀྱི་ཞིང་གི་ད་གིན་མདུན་དུ་གསལ་བཏབ་པ་དེ་ཚོགས་ཞིང་དུ་བསྡུ་དགོས་ཀྱི་ཡོད་རེད། ད་དེ་ནས་མར་ཚོགས་ཞིང་བསྡུ་སྟངས་ཡོང་གི་ཡོད་རེད། དེ་ལྟར་གསོལ་བ་འདེབས་པའི་བླ་མ་མཆོག་དགྱེས་ཞལ་བྱོན་ཏེ། རང་གི་ཚངས་བུག་བརྒྱུད། འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེར་ཐིམ། ད་འདི་འདྲའི་གསོལ་བ་བཏབ། བསམ་བློ་འདི་འདྲའི་བཏང་ནས་ད་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་དགྱེས་ནས། རེད་བ། དངོས་གནས་དྲང་གནས་ད་རྒྱལ་བ་ཐུགས་དགྱེས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ཐུགས་དགྱེས་ཡ་དེ་ག་རེ་ཟེར། ང་ཚོ་བསམ་བློ་ཡག་པོ་ཞིག་བཏང་ཤོག་ཆོས་ཉམས་ལེན་ཡག་པོ་ཞིག་བྱེད་ཤོག་གསུང་ཡག་གི་བཀའ་སློབ་གཙོ་བོ་དེ་ནི་ད་འདི་འདྲའི་ཞིག་བསམ་བློ་བཏང་ན་ཐུགས་དགྱེས་ཏེ། ད་འདི་འདྲའི་ཞིག་ཐུགས་དགྱེས་ནས་ད་ཚུར་ཕེབས་ནས་ཚོགས་ཀྱི་ཞིང་ཚུར་ཕེབས། རང་གི་སྤྱི་བོ་ལ་ཡང་བྱོན། ད་གིན་མདུན་དུ་བཞུགས་ཡོད་རེད་བ། ཚུར་རང་གི་སྤྱི་བོ་ལ་བྱོན། ཨ་ནི་ཆུང་རུ་བཏང་ནས་འགྲིག་གི་རེད། ད་གིན་ཆེན་པོ་རེད་ཟེར་བཏབ་ཡོད་ན་དེ་ཆུང་རུ་བཏང་། ད་ཆུང་མ་བཏང་ནས་འགྲིག་གི་རེད། རང་གི་སྤྱི་བོ་ལ་བཞུགས་ཡོད་བསམ། འདུག་ཟེར། ད་འདི་སྤྱི་བོ་ནས་མར་ཐུགས་དགྱེས་ཆུང་ཆུང་ཆུང་བྱས་ནས་རང་གི་སྤྱི་བོའི་དབུས་འདི་ནས་ཚངས་པའི་བུ་ག་ཟེར་ཡོད་རེད། འདི་ནས་མར་ད་རྩ་ཞིག་ཡོད་ཟེར་བ་རེད། ད་འདི་ནས་མར་ཞུགས་ནས་གོ་བ། སྤྱི་བོར་དགྱེས་བཞིན་བྱོན་ཏེ། རང་གི་ཚངས་པའི་བུ་ག་བརྒྱུད་ནས། འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེ་ཐིམ། སྙིང་ག་ལ་མར་ཐིམ། སྙིང་འདབ་མ་བརྒྱད་ད་གང་ཅི་སྙིང་གི་དབུས་འདི་ལ་མར་ཐིམ་སོང་བསམ་པ་བྱས། རང་གི་སྙིང་དབུས་ལ་ཡང་ཤིན་ཏུ་ཕྲ་བའི་རླུང་དང་དེ་འདྲའི་ད་སྔགས་ཀྱི་སྐད་ཆ་མང་པོ་ཡོད་རེད། མདོར་བསྡུས་ན་རང་གི་སྙིང་དབུས་ལ་ཐིམ་ནས་རང་གི་ཤིན་ཏུ་ཕྲ་བའི་རླུང་དེ་དང་དེ་ལ་ཐིམ་སོང་བསམ་པ་དང་དེ་ལ་ཐིམ་ནས་ད་རང་གི་ལུས་ངག་ཡིད་གསུམ་ལ་ཡང་ད་གཙོ་བོ་ད་ཅིག་གི་བླ་མ་དང་ལྷ་རེད་བ། ལྷ་ཆོས་དབྱེ་བ་མེད་པའི་བྱིན་རླབས་ཐམས་ཅད་རང་གི་རྒྱུད་ལ་ཞུགས་སོང་བསམ་པ་ཞིག་སྒོམ། དགའ་བ་སྒོམ་དགོས། དེའི་རྗེས་ལ་དེ་ཉིད་སླར་ཡང་པད་ཟླར་བླ་མའི་སྐུ་ཟེར་ཏེ། ད་རང་གི་སྙིང་དབུས་ལ་མར་ཞུགས་ནས་རང་གི་ལུས་ད་སེམས་དང་འདྲེས་པ། རང་གི་རླུང་ཕྲ་མོ་དང་འདྲེས་པ་ཅིག་གསལ་བཏབ་པ། གསལ་བཏབ་པའི་རྗེས་ལ་སླར་ཡང་ག་རེ་དགོས་རེད་ཟེར་ན། དེ་ཉིད་སླར་ཡང་གསལ་བཏབ་ཐིམ་པའི་མོས་པ་བྱས་པའི་རྗེས་ལ་སླར་ཡང་པད་ཟླར་བླ་མའི་སྐུ། རང་གི་སྙིང་དབུས་ལ་ཡང་སྙིང་དབུས་ལ་ཡང་པདྨ་བྱས། པདྨའི་སྟེང་དུ་ཟླ་བ་ཉི་ཟླ་ཞེས་ཟླ་གདན་གསལ་བཏབ་ནས། གསལ་བཏབ་པའི་སྟེང་དུ་ཨ་ནི་ཡང་བླ་མ་སེམས་དཔའ་སུམ་བརྩེགས། བླ་མའི་སྐུ་སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བཏབ། སྔར་གྱི་མདུན་དུ་གསལ་བཏབ་པ་ནང་བཞིན་ཅིག་རང་གི་སྙིང་དབུས་ལ་ཆུང་ཆུང་ཞིག་གསལ་བཏབ་ཡོད་རེད། སྔར་བཞིན་གསལ་བ་ཡི་ཐུགས་ཀའི་ཧྲཱིཿ་དང་ཡིག་དྲུག་སྔགས་ཕྲེང་གིས། འདི་འདྲ་བའི་ཐུགས་ཀར་རྒྱལ་བ་རིན་པོ་ཆེ། རྒྱལ་བ་སོ་སོའི་སྙིང་ག་ལ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ཐུགས་ཀ་ལ་སྤྱན་རས་གཟིགས། སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡི་གེ་ཧྲཱིཿ་ཡིག་ཅིག་བྱས། ཧྲཱིཿ་ཡིག་དེ་གི་མཐའ་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་དྲུག་གིས་བསྐོར་བ་ཅིག་གསལ་བཏབ། བསྐོར་བ། ཡིག་དྲུག་སྔགས་ཀྱི་ཕྲེང་བས་བསྐོར་བ་ཅིག་གསལ་བཏབ། བསྐོར་ལས། བསྐོར་བ་དེ་ལས་བདུད་རྩིའི་རྒྱུན་བབས། བདུད་རྩིའི་རྒྱུན་བབས་ནས། རེད་བ། སྔགས་འཁོར་དེ་ལ་བདུད་རྩིའི་རྒྱུན་བབས་ནས་ཨ་ནི་རང་གི་ལུས་གང་། རང་གི་ལུས་གང་བ་དེ་ལ་བརྟེན་ནས་ད་སོ་སོ་ན་གི་ཡོད་པ་ཡིན་ན། ནད་དེ་བདུད་རྩི་དེ་ལ་ཆམ་སོང་བསམ་པ་ཅིག་མོས་པ་བརྟན་པོ་བྱས། ད་ག་ནང་བཞིན་གྱི་སོ་སོ་ལ་གནོད་པ་འདུག་ཅིག་བྱེད་ཀྱི་འདུག་བསམ་པ་ཡིན་ན་དེ་གནོད་པ་དེ་ཐམས་ཅད་ཆམ་སོང་བསམ་པ་ཅིག་མོས་པ་བྱས། ད་ག་ནང་བཞིན་གྱི་སོ་སོའི་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་དང་ཅིག་མི་མཐུན་ཕྱོགས་ཐམས་ཅད་རེད་བ། ཨ་ནི་བདུད་རྩི་དེ་ལ་བརྟེན་ནས་ཆམ་སོང་བསམ་པའི་ཡིད་ཆེས་བྱས། སྡིག་སྒྲིབ་ཀུན་བྱང་ལུང་རྟོགས་ཡོན་ཏན་རྒྱས། སོ་སོའི་རྒྱུད་ལ་ཡང་ལུང་གི་ཡོན་ཏན་རྟོགས་པའི་ཡོན་ཏན་དེ་ཐམས་ཅད་ཕར་འཕེལ་སོང་གོང་འཕེལ་དུ་འགྲོ་སོང་བསམ་པའི་ཨ་ནི་དེ་འདྲ་ཅིག་བསམ་བློ་བཏང་། སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་ཐོབ། སྲས་དང་རྒྱལ་བ། ད་བླ་མ་སྤྱན་རས་གཟིགས་ཀྱི་བྱིན་རླབས། ད་ག་ནང་བཞིན་གྱི་རྒྱལ་བ་སྲས་དང་བཅས་པའི་བྱིན་རླབས་དེ་ཐམས་ཅད་སོ་སོའི་རྒྱུད་ལ་ཐོབ་སོང་བསམ་པའི་དགའ་བ་སྒོམ། དེ་འདྲ་ཞིག་དགོངས་པ་བཞེས། སླར་ཡང་འོད་འཕྲོས་སྣོད་བཅུད། སླར་ཡང་འོད་འཕྲོས་སྣོད་བཅུད་སྐྱོན་སྦྱངས་པས། སྣང་ཆ་རིག་གསུམ་འཕགས་པའི་གསང་གསུམ་དུ། ཁྱབ་པའི་རྣལ་འབྱོར་མཆོག་ལ་གནས་པར་གྱུར། ཟེར་ནས་ཨོ་དེ་འདྲའི་དགའ་བ་བསྒོམས་ནས། རེད་བ། དགའ་བ་བསྒོམས། སླར་ཡང་ཨ་ནི། ཅེས་སྔགས་འཁོར་དང་བཅས་པ་ལས་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་སྣོད་བཅུད་སྐྱོན་སྦྱངས། སྣོད་ཐམས་ཅད་ལ་འོད་ཟེར་དེ་ཕོག་སྣོད་ཐམས་ཅད་ལ་ཕོག་ནས་སྣོད་ཐམས་ཅད་ཀྱི་མ་དག་པ་སྐྱོན་ཡོད་ནས་འགྱོ། འོ་ཡ་ད་ཅིག་རྩྭ་སྐམ་ནས་འགྱོ། ཤིང་སྡོང་རུལ་ནས་འགྱོ། འོ་ལ་སོགས་ད་ཅིག་པའི་འདི་འདྲ་བའི་སྣོད་ཀྱི་སྐྱོན་ག་རེ་ཡོད་པ་ཡིན་ནའི་གད་སྙིགས་ཚུན་དུ་ད་དེ་ཐམས་ཅད་ཕར་སྦྱངས་ནས་སྣོད་ཀྱི་སྐྱོན་ཐམས་ཅད་སྦྱངས། བཅུད་ཀྱི་སེམས་ཅན་ཐམས་ཅད་ལ་ཕོག་ནས་བཅུད་ཀྱི་སེམས་ཅན་དེ་ཐམས་ཅད་ཡིན་ན་ཡང་ད། ཕར་ཅིག་སྐྱོན་ཅན་དེ་ལས་ཕར་གྲོལ་ཏེ་ཨ་ནི་ཕར་ཡང་དག་པ་ཞིག་འགྱུར་སོང་བསམ་པའི་དགོངས་པ་བཞེས། སྣོད་བཅུད་སྐྱོན་སྦྱངས་ཏེ། ད་སོ་སོའི་ངོས་ནས་སྣང་གྲགས་སོ་སོའི་ངོས་ནས་གང་སྣང་བ་དེ་ཐམས་ཅད་བཅུད་ཀྱི་སྣང་། བཅུད་ཀྱི་འདི་ཐམས་ཅད་དག་པ་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལྟ་བུ། སྣོད་ཀྱི་འདི་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལྟ་བུ། བཅུད་ཀྱི་སེམས་ཅན་འདི་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་ལྟ་བུ་ལ་ཡང་སྣང་ཡག་སྒྲ་གང་གྲགས་པ་ཡིན་ན་ཡང་ཨ་ནི་ཅིག་མ་ཎི་གཟུངས་སྔགས་ཡི་གེ་དྲུག་མའི་རྣམ་པ་འདྲ་བོ་ཞིག་ཡང་གོ་བསྡད་ཡག་རིག་རང་གི་བསམ་བློ་ག་རེ་བཏང་པ་ཡིན་ན་ཡང་ཨ་ཅིག་ཟབ་གསལ་གཉིས་སུ་མེད་པའི་ཡེ་ཤེས་འདྲ་བོ་ཞིག་གི་སྣང་བ་ཤར་བསྡད་ཡག་འོ་འདི་འདྲ་ཅིག་ལ་ཡང་འོ་སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་དུ་འཁྱིལ་བའི་རྣལ་འབྱོར་མཆོག་ལ་གནས་པར་འགྱུར། འོ་འདི་གསུངས་ཤག་ཅེས་བརྗོད་ཅིང་བསམ་ལ། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ད་མ་ཎི་བགྲང་དགོས་རེད་བ། ད་གིན་སྒང་འདི་ལ་ཡང་མཚན་སྔགས་བགྲང་། ད་ལྟ་འདིའི་སྐབས་ལ་མ་ཎི་བགྲང་། ད་མ་ཎི་བགྲང་པའི་སྐབས་ལ་གཙོ་བོ་དགོངས་པ་བཞེས་པའི་སྐབས་ལ་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་པའི་རང་གི་སྙིང་ག་ལ་རྒྱལ་བ་རིན་པོ་ཆེ་དང་སྙིང་གི་རྒྱལ་བ་རིན་པོ་ཆེ་ཐུགས་ཀ་ལ་སྤྱན་རས་གཟིགས། སྤྱན་རས་གཟིགས་ཐུགས་ཀ་ལ་ཧྲཱིཿ་ཧྲཱིཿ་དེ་ལས་ཨ་ནི་པའི་མཐའ་སྐོར་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་དེ་ལས་ཨ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས། བདུད་རྩི་རྒྱུན་བབས། ཨ་ནི་རང་གི་ལུས་ཀྱི་ནང་ལ་གང་ནས་རང་གི་ནད་ན་ཚ་ད་ག་ནང་བཞིན་གྱི་བར་ཆད་དེ་ཐམས་ཅད་ཕར་བྱང་། དེ་བཞིན་དུ་ལུང་དང་རྟོགས་པའི་ཡོན་ཏན་ལ་སོགས་པ་དེ་ཚོ་གོང་འཕེལ་དུ་ཕྱིན། འདི་འདྲ་ཞིག་དགོངས་པ་བཞེས། ཨ་ནི་རབ་བྱུང་བ་ཡིན་ན་ད་གིན་ཞུས་པ་ནང་བཞིན་སྣང་གྲགས་རིག་གསུམ་འདི་འདྲ་གི་ཐོག་ནས་དགོངས་པ་བཞེས་ནས་ཨ་ནི་མ་ཎི་བགྲང་ཡག་དེ་ཆགས་འགྲོ་གི་རེད། མིང་དེ་འདི་བྱས། འདིས་མཚོན་ལེགས་བཤད་ཟླ་གཞོན་འབུམ་གྱི་གཟིས། བློ་ལྡན་རྒྱལ་བའི་ཆོས་མཛོད་ཀུན་ལྡན་ཟེར། བཤད་སྒྲུབ་རྒྱལ་མཚན་བཀོད་པའི་ས་ཆེན་གྱི། ཤིས་པས་སྤྲུལ་པའི། ད་འདི་ཐ་མ་དེ་སྨོན་ལམ་འདྲ་བོ་ད་བསྔོ་བ་རེད་བ། ཤིས་པ་སྤྲུལ་པའི་སྲིད་མཐར་མཛེས་གྱུར་ཅིག་ཕུན་ཚོགས་དགེ་ལེགས་བྱེ་བས་རབ་བརྗིད་པའི། དགའ་ལྡན་ཆབ་སྲིད་ནོར་བུའི་རྒྱལ་མཚན་བཞིན། མི་ནུབ་རྒྱལ་མཚན་བླ་ན་བསྒྲེངས་པ་ཡིས། གཏན་བདེའི་འདོད་པ་འབུམ་དུ་འཇོ་གྱུར་ཅིག་རྒྱ་ཆེན་སྙིང་བརྩེའི་སྒེག་མོའི་ཁྱོན་ཡངས་པོར། དུས་ཀྱི་རྒུད་པའི་མུན་ཚོགས་ཐག་བསྲིངས་ནས། བདེ་སྐྱིད་སྣང་བ་དར་བའི་དགེ་མཚན་ཆེ། ཡིད་ཅན་རྣམ་པར་རྩེན་པའི་སྙེམས་གྱུར་ཅིག་མདོར་ན་སྐྱེ་བའི་ཕྲེང་བ་མགོན་ཁྱོད་ཀྱིས། འབྲལ་མེད་མཉེས་བཞིན་རྗེས་སུ་བཟུང་བའི་མཐུས། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་ས་ཆེར། འབད་མེད་བདེ་བླག་ཉིད་དུ་སོན་གྱུར་ཅིག་ཅེས་བསྔོ་བ་བྱ་ཞིང་། གཞན་ཡང་ཟབ་མོ་ཆེན་པོའི་སྨོན་ལམ་སོགས་བསྔོ་བ་སྨོན་ལམ་ཅི་རིགས་པའི་མཐར། སྲས་བཅས་རྒྱལ་བའི་སྙིང་བྱུང་ཐུགས་རྗེའི་མཐུས། ཕྱོགས་དུས་ཀུན་ཏུ་མི་མཐུན་རྒུད་ཚོགས་ཞི། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་ལྟར་འཕེལ། འཕེལ་རྒྱས་རྒྱལ་མཚན་དར་བའི་བཀྲ་ཤིས་ཤོག་ཅེས་ཤིས་པ་བརྗོད་པས་མཐའ་བརྒྱན་པར་བྱའོ། ཞེས་པ་འདི་ཡང་དད་སྟོབས་ལྷག་བསམ་རྒྱས་པའི་བཀའ་བློན་ལས་རོགས་ཤེལ་དཀར་བ་དྲི་མེད་བསོད་ནམས་སྟོབས་རྒྱས་ནས་ངོས་དང་སྤྱན་རས་གཟིགས་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་ལམ་ཡོངས་རྫོགས་ཀྱི་བཤར་སྒོམ་མདོར་བསྡུས་ཚང་ཞིང་མཚན་སྔགས་དང་ཡིག་དྲུག་གི་བཟླས་པ་ཡང་བྱ་ཆོག་པ་ཆ་ཚང་བ་འཁྱེར་བདེ་བ་ཞིག་དགོས་ཞེས་དོགས་པའི་རྟེན་དང་བཅས་ནན་ཏན་ཆེན་པོས་བསྐུལ་བ། རང་གིས་རང་ལ་འདི་ལྟ་བུར་བླ་མའི་རྣལ་འབྱོར་བྱ་བ་མི་རིགས་ཀྱང་དད་པ་བྱས་ན་ཐོས་ཚུལ་རིང་བསྲེལ་བྱུང་བ་ལྟར་སློབ་མའི་ངོས་ནས་མོས་གུས་བྱུང་ན་སོ་སྐྱེ་ལས་ཀྱང་སངས་རྒྱས་ཀྱི་བྱིན་རླབས་འབྱུང་བས་དད་ལྡན་འགའ་ཤས་ལ་དོན་དུ་འགྱུར་བ་སྲིད་སྙམ་སྟེ་པད་དཀར་འཆང་བའི་མིང་ཅན་ཤཱཀྱའི་དགེ་སྦྱོང་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོས་སྦྱར་བའོ། འོ་ལ་ད་འདི་ཕུལ་ཡ་བྱུང་བའི་སྐལ་བ་བཟང་པོ་བྱུང་། ང་རང་ཡང་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ནས་ད་འདི་ཞུ་ཡ་གི་སྐལ་བ་བཟང་པོ་བྱུང་བ་རེད། རྣམ་པ་ཚོ་ད་མང་པོ་དེ་ཕྱག་དཔེ་ནི་འདུག་ད་འདི་ཚོ་མ་དེ་སྐྱོ་བ་དང་མང་པོ་ནི་མི་འདུག་ད་འདི་ཚོ་དགོངས་པ་བཞེས། ད་འདི་འདྲའི་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་མཚན་སྔགས་རེད། མ་ཎི་རེད། ང་ཚོ་ནམ་རྒྱུན་མ་ཎི་ནི་ཞེ་པོ་བགྲང་གི་ཡོད་རེད། མ་ཎི་བགྲང་པའི་སྐབས་ལ་ཡ། བླ་མ་སྤྱན་རས་གཟིགས་གཡོ་བ་མེད་པའི་རྣལ་འབྱོར་གྱི་སྟེང་ནས་གཟུངས་སྔགས་དེ་འདྲ་ཞིག་བགྲང་ཐུབ་པ་ཡིན་ན་ཧ་ལས་པའི་ད་འགྱུར་ཆེན་པོ་ཡོང་གི་རེད། ད་དེའི་ཐོག་ལ་ཡང་ལམ་སྤྱི་ལ་བཤར་སྒོམ་བྱེད་སྟངས་དེ་འདྲ་གསུངས་འདུག་བ། དེ་ཚོའི་ཐོག་ལ་དགོངས་པ་ཞིག་བཞེས་དང་། སོ་སོའི་ལམ་སྤྱི་ལ་བག་ཆགས་བཞག་ཡ། བླ་མ་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་ཡ། འདི་ལས་ལྷག་ཡོད་མ་རེད། ཐུགས་ལ་བཞག་རོགས་བྱེད་ཟེར་ཞུ་གི་ཡོད། དེ་ད་དེ། ཆེན་པོ་རེད་ཅེས་ཆག་ཆག་ད། འོ་ད་ད། ཐུགས་ཕན་གསོས་ཀྱི་ཡོད་ནའི་མེད་ན་ད་ཅིག་མང་པོ་ཞིག་ཞུ་ཞུ་ཆགས་སོང་། ད་རེས་ད་ད་ང་རང་ཡིན་ན་ད་དེ་ས་གནས་མི་ནི་སོ་ཊ་ལ་ཡང་དུ་བཅར་ནས་ད་དེ་ཅིག་མི་མང་ལྷན་རྒྱས་རྣམ་པ་མཇལ་བྱུང་བ་དང་། ད་ལྷག་པར་དུ་ཁ་སང་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་རྗེས་དྲན་ལ་ཡང་མཉམ་ཞུགས་ཞུ་རྒྱུ་བྱུང་བ། ད་རིང་མཆོད་མེ་དེ་འདྲ་བྱས། དེ་ཡང་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་ལ་དམིགས་ནས་ཡོང་རྒྱུ་བྱུང་བ་དངོས་གནས་སྐལ་བ་བཟང་པོ་བྱུང་། ད་ཁ་སང་ཞུས་པ་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་ང་ཚོའི་མགོན་སྐྱབས་འཛམ་གླིང་སྤྱི་ནས་བྱེ་བྲག་ཁ་བ་གངས་ཅན་པའི་མགོན་སྐྱབས་བླ་མ་དེ་ལྟ་བུ་ཕེབས་པ་འདི་ད་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་རེད། དེ་ཡིན་དུས་ད་ང་རང་ཚོ་རྒྱུན་དུ་ནས་གལ་ཆེ་ཤོས་དེ་ད་གང་ལྟར་སྐལ་བ་བཟང་པོ་དེ་སྐལ་བ་བཟང་འགྱུར་དང་མི་འགྱུར་ཟེར་དེ་སོ་སོའི་བྱ་བ་དང་སྤྱོད་པ་དང་བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དང་མཐུན་པ་གང་ཐུབ་ཐུབ་གནང་རོགས་བྱེད་ཅེས་དེ་གསོལ་འདེབས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ ང་རང་སོ་སོ་ནས་གསལ་འདེབས་ཞུ་ཡ་རེད། སོ་སོའི་བཀའ་དགོངས་སྒྲུབ་པ་དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རྒྱུར་བསྔོ་བ་གནང་ཡ་དེ་སྐུ་ཚེ་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ལ་ཡང་སྤྱིར་འཛམ་བུ་གླིང་གི་སྐྱེ་འགྲོ་སྤྱི་དང་ལྷག་པར་དུ་བོད་ཁ་བ་གངས་ཅན་པ་དེ་ཐུགས་ལ་བསྣམས་ནས་བཞུགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་མི་རེ་ངོ་རེ་གིས་སོ་སོའི་ངོས་ནས་ཐུགས་ཐག་པ་དང་གནང་རོགས་ཞེས་ཞུ་གི་ཡོད། ང་རང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་བྱུང་མ་མྱོང་བའི་དཀའ་ངལ་འདི་འདྲ་ཞིག་འཕྲད་ནས་བསྡད་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ནའི་ད་མི་ཡིན་པའི་ནང་བཞུགས་ནས་ཡོད་རེད། གཞིས་ལུས་སྤུན་ཟླ་མང་ཆེ་བ་90%སྐོར་སྐད་དེ། རང་ཡུལ་བོད་ལ་བཞུགས་ཏེ་ཡང་རྒྱ་ནག་ནང་ལོགས་རྒྱ་ནག་གི་འོག་ལ་རྒྱ་ནག་དམར་པོའི་གཞུང་གི་འོག་ལ་ད་དཀའ་ངལ་འཕྲད་ནས་གདུག་རྩུབ་ཀྱི་འོག་ལ་མནར་གཅོད་མྱོང་ནས་བཞུགས་ཏེ་ཡོད། གཞིས་ལུས་སྤུན་ཟླ་ཚོ་གི་ཐུགས་ལ་ཡང་ད་ང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ག་དུས་བྱུང་ན་བསམ་ནས་བཞུགས་ཏེ་ཡོད་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཞབས་སོར་ག་དུས་འཁོད་ཐུབ་ན་བསམ་ནས་བཞུགས་ཏེ་ཡོད་རེད། རེད་པ། བཙན་བྱོལ་ནང་དུ་བཞུགས་མཁན་གྱི་བོད་རིགས་རྣམ་པ་ཚོ་གིས་ནས་རིག་གཞུང་སྲུང་སྐྱོབ་རེད། ཆབ་སྲིད་རེད། གང་ཅིའི་ཐད་ལ་ཡང་ཁོ་ཚོས་རིག་པ་ཞིག་སྒྲིམ་གྱི་རེད། དཀའ་ལས་ཤིག་སྐྱོན་གྱི་རེད་བསམ་པའི་ཡིད་ཆེས་བྱས་ནས་བཞུགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་ནས་ཡང་གང་ཐུབ་ཅི་ཐུབ་ཀྱི་གནང་གི་ཡོད་རེད། ཐ་ན་གཅེས་པའི་སྲོག་བློས་དང་། ཁ་ཞེ་དབང་ཐང་བློས་དང་། ནང་མི་སྤུན་ཀྱག་བློས་དང་། ཕ་མ་བུ་ཕྲུག་བློས་བཏང་ནས་གདོང་ལེན་གནང་གི་ཡོད་རེད། དེ་འདྲའི་ཞིག་གི་ཐོག་ནས་ད་ང་ཚོ་ལ་རེ་བ་རྒྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་རང་ཡུལ་ལུང་པ་ནང་སོ་སོའི་ལྟོ་གོས་གཅིག་པོ་ལ་ཡང་མགོ་འཁོར་དགོས་མ་ཡིན། སོ་སོའི་ལྟོ་གོས་གལ་ཆེན་པོ་རེད། མ་རེད། ཡིན་ནའི་ང་ཚོ་ད་ལྟའི་སོ་སོའི་རྒྱབ་ལོགས་ལ་རྒྱལ་ཁྲིམས་ཀྱི་ལྟོ་གོས་ལས་ལྷག་པ་ཅིག་གི་མི་རིགས་འདི་གི་འགན་ཁུར་ཅིག་ཆགས་ཡོད་རེད། མི་རིགས་འདི་གསོན་དང་གནས་ཀྱི་མཚམས་ཤིག་ལ་བསྡད་བསྡད་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུས་བཀའ་གནང་བ་ནང་བཞིན་ང་ཚོའི་མི་རིགས་འདི་ད་ག་ཅིག་མི་རིགས་ཤིག་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་འཛམ་བུ་གླིང་ནང་མི་རིགས་མང་པོ་ཡོད་རེད། མི་རིགས་ཚང་མ་ལ་གལ་ཆེན་པོ་རེད། དེ་ནས་གལ་ཆེན་པོའི་ནང་ནས་འདྲ་མཉམ་དང་མ་འདྲ་ཅིག་ཆགས་ཡོད་རེད། ང་ཚོའི་མི་རིགས་དེ་གི་ང་ཚོའི་རིག་གཞུང་བཟང་པོ། བོད་པའི་སྐད་ཡིག་གཞི་རྩ་བྱས་པའི་སངས་རྒྱས་པའི་ཆོས་རྩ་ཆེན་པོ་འདི་ང་ཚོ་བོད་པའི་མི་རིགས་ཆ་ཚང་བ་བདག་པོ་རྒྱབ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་འདི་འཛམ་བུ་གླིང་ནང་ལོགས་མི་ས་ཡ་སྟོང་ཕྲག་ལྷག་ཙམ་ལ་ཡང་འཐུང་ཆུ་དང་འཐུང་ཆུ་གི་འབྲེལ་བ་ཆགས་ཡོད་རེད། འཛམ་གླིང་ཆུ་ཡི་ཐོན་ཁུངས་གཙོ་བོ་གསུམ་ཡོད་པའི་ནང་གཅིག་ཆགས་ཡོད་རེད། ད་དེ་ལ་སོགས་པའི་དགོས་པ་མང་པོ་ཞིག་ཡོད་པ་ཡིན་དུས། ང་ཚོའི་འཐབ་རྩོད་དེ་ད་ག་སྣང་མེད་མ་ཤོར་བ་བྱས། ཚང་མས་ཐུགས་ལ་བཞག་པ་བྱས། ད་ལྟ་བར་དུ་ཧུར་ཐག་གནང་བ་རེད། ད་ལྟའི་འབྱུང་ཅིག་ལུང་པ་ཤོར་ནས་འདི་འདྲའི་ཅིག་གི་མི་ཐོག་ནས་མི་ཐོག་འདུག་བརྒྱུད་ནས་བརྗེ་པོ་ལོག་ནས་ད་ལྟ་ཡིན་ན་ཡང་འདུག་སེ་གནས་ཐུབ་པ་དེ། བོད་པ་ཕྱོགས་བཞི་མཚམས་བརྒྱད་ཁ་བྲལ་ནས་ཡིན་ན་ཡང་ད་ལྟ་ཡིན་ན་འདི་འདྲ་གནས་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་རེད། འདི་ཚོ་གོང་མ་རྣམ་པ་ཚོ་རེད། རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཁག་གི་ད་དབུ་ཁྲིད་བླ་ཆེན་རྣམ་པ་རེད། ད་ལྟའི་སྐབས་སུ་སྐུ་ལས་སྐྱོན་མང་པོ་བཅས་ཀྱིས་ཕྱར་གྲུ་མཉམ་འདེགས་གནང་ནས་འདུག་བྱས་པའི་གྲུབ་འབྲས་ཤིག་ཆགས་འདུག་དེ་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ཁ་སང་འདི་པ་ཆ་བཞག་པ་ཡིན་ན་ཡང་མི་ནི་སོ་ཊ་གི་བོད་རིགས་གཞོན་སྐྱེས་མང་པོ་ཞིག་གིས་གཞས་ཞབས་བྲོ་འཁྲབ་ཡ་རེད། རིག་གཞུང་གི་དེ་འདྲའི་ཐོག་ལ་ཡང་དངོས་གནས་ཀྱི་ཡག་པོ་ཞེ་དྲག་འདུག་ཞེ་དྲག་གི་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡོད། དེ་འདི་ད་ང་ཚོ་མུ་མཐུད་ནས་ང་ཚོ་སེམས་ཤུགས་མ་ཆག་པ་ཞིག་གི་ཐོག་ནས་ང་ཚོ་དམིགས་ཡུལ་དེ་ལ་ཡང་སོ་སོའི་གལ་འགངས་ཤིག་གི་ཐོག་ནས་རེ་བ་མ་བརླག་པའི་ཐོག་ནས་ང་ཚོ་ཧུར་ཐག་གནང་རོགས་ཞེས་ཞུ་གི་ཡོད་ལ། འཛམ་བུ་གླིང་འདིའི་ཐོག་ལ་ད་དཀའ་ངལ་འཕྲད་མ་མྱོང་བའི་མི་རིགས་སུ་གཅིག་ཡོད་མ་རེད། རྒྱལ་ཁབ་སུ་གཅིག་ཡོད་མ་རེད། ང་ཚོ་ད་ལྟ་བསྡད་ཡུལ་གྱི་ཨ་མི་རི་ཀའི་ཆ་བཞག་པ་ཡིན་ན་འཛམ་གླིང་འདིའི་ཐོག་ལ་ད་ཚང་མས་ཨ་མི་རི་ཀ་ལ་ལོས་བྱས་རྦད་དེ་ཡིད་སྨོན་དགོས་ཡ་ཅིག་རྦད་དེ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ལས་ཨ་རི་ཆ་བཞག་ན་དེ་སྔོན་དབྱིན་ཇིའི་འོག་ལ་ཡ་དཀའ་ངལ་ག་ཚད་འཕྲད་པ་རེད། ཐ་ན་ཨ་རིའི་ཝ་ཤིང་ཊོན་གྲོས་ཚོགས་ནང་ལོགས་ལ་ཡ་དབྱིན་ཇི་གི་དཀའ་ངལ་གཏོར་བཤིག་བྱུང་བ་རེད། ད་རྒྱ་གར་མཚོན་པ་ཡིན་ན་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་རེད། ད་ལྟའི་ཆ་ལ་མི་འབོར་ཨང་ཀི་དང་པོ་ཆགས་ཡོད་ཟེར་གྱི་ཡོད་རེད། རྒྱ་གར་ཆ་བཞག་པ་ཡིན་ན་ཡང་དབྱིན་ཇིའི་འོག་ལ་ལོ་200དཀའ་ངལ་འཕྲད་པ་རེད་ལ། ང་ཚོ་ལ་དཀའ་ངལ་སྤྲད་མཁན་གྱི་རྒྱ་ནག་དམར་པོའི་གཞུང་ཚབ་པ་ཡིན་ན་ཡང་ད་དེ་སྔོན་གྱི་རྒྱ་ནག་ཆ་བཞག་པ་ཡིན་ན་ཡང་མན་ཇུ་བའི་མི་རིགས་ཀྱི་འོག་ལ་ལོ་300ལྷག་ཙམ་ཅིག་དཀའ་ངལ་འཕྲད་པ་རེད། ཡུ་རོབ་ནང་ཡང་དེ་དེ་བཞིན་དཀའ་ངལ་འཕྲད་པའི་སྟེང་དུ་མི་རིགས་དང་རྒྱལ་ཁབ་ལ་གོད་ཆག་དང་དཀའ་ངལ་མ་འཕྲད་མཁན་སུ་གཅིག་ཡོད་མ་རེད། ད་གཙོ་བོ་འདི་དཀའ་ངལ་འཕྲད་ཡོད་རེད། དེ་ལས་དཀའ་ངལ་དེ་ལ་གདོང་ལེན་བྱེད་ཡག་ལ་ཐུག་བསྡད་ཀྱི་ཡོད་རེད། སེམས་ཤུགས་མ་ཆག་པར་སྙིང་སྟོབས་ལ་ཐུག་བསྡད་ཀྱི་ཡོད་རེད། རྒྱ་གར་ཨ་རིའི་འོག་དབྱིན་ཇིའི་འོག་ལོ་200དཀའ་ངལ་འཕྲད་ནས་ཡར་ལངས་པ་རེད། རྒྱ་ནག་མན་ཇུའི་འོག་ལོ་300དཀའ་ངལ་འཕྲད་ནས་ཡར་ལངས་པ་རེད། ཨི་སི་རལ་མི་རིགས་ཡ་ཧུ་དཱ་པ་ཆ་མཚོན་པ་ཡིན་ན། ཁོ་ཚོའི་མི་རིགས་ལོ་5000ཅིག་ལོ་རྒྱུས་ཡོད་ཟེར་གྱི་ཡོད་རེད། ད་ལྟ་ནས་ཚེ་ལོ་2000གི་སྔོན་ལ་ཡ་ཇུ་རུ་སི་ལམ་ལ་ཡ་མི་རིགས་གཞན་གྱིས་དམག་བརྒྱབ་ནས་ཐུབ་ཚོད་བྱས་ནས་ཁོ་རང་ཚོ་མི་རིགས་སོ་སོའི་ས་གནས་བསྡད་མ་ཐུབ་པ་རེད། དེ་ནས་བྱས་ཡུ་རོབ་དང་ཨ་རི་དང་དེ་ཚོ་ལ་རིམ་པས་ཁ་གྱེས་ནས་ལོ་2000ཐམ་པ་ང་ཚོ་ནང་བཞིན་གྱི་མིའི་ལུང་པ་ནང་བསྡད་པ་རེད། དེ་ལས་དེའི་བརྒྱུད་རིམ་ནང་ལོགས་ལ་ཡ་སེམས་ཤུགས་མ་ཆག་སྡུག་རུས་བརྒྱབ་ནས་ང་ཚོ་བཙན་བྱོལ་བ་ཞིག་ཡིན། ང་ཚོ་རྦད་དེ་དཀའ་ངལ་ཅིག་ཡོད་པ་ཞིག་ཡིན་བསམ་ནས་གཞན་ལས་ལྷག་པ་ཅིག་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་ས་ལ་སློབ་སྦྱོང་བྱེད། ལས་ཀ་བྱེད་ས་ལ་ལས་ཀ་བྱེད། རེད་བ། གཞན་ལས་ལྷག་པ་ཅིག་བྱུང་མ་རེད། ད་ལོ་2000་གི་རྗེས་སུ་སྤྱི་ལོ་1945་དེའི་སྐབས་ཀྱི་དམག་ཆེན་གཉིས་པ་དང་དེ་ཚོའི་སྐབས་ལ་ཡ་ད། ཨི་ཟི་རལ་མི་རིགས་ལ་ཡ་འཇར་མན་དང་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་ལ་ད་ཕར་ལོག་ནས་ཨི་ཟི་རལ་ལ་ལོག་ནས་ལོ་2000་གི་སྔོན་གྱི་ས་ཁུལ་ནང་ལོགས་ཕར་ལོག་པའི་སྐབས་ལ་དགའ་བསུ་ཞུ་མཁན་སུ་གཅིག་ཡོད་མ་རེད། ཁ་ཆེའི་རྒྱལ་ཁབ་ཚང་མས་སྐྲག་བསྡད་ཡོད། མེ་མདའ་གིས་འབོམ་གྱིས་སྐྲག་བསྡད་ཡོད། ཐ་ན་དབྱིན་ཇིའི་རྒྱལ་ཁབ་དང་དེ་ཚོ་ཡིན་ན་ཆབ་སྲིད་ཀྱི་མགོ་སྐོར་ལ་བརྟེན་ནས་ཨི་ཟི་རལ་གྱི་མི་རིགས་ཕར་འཛུལ་བཅུག་གི་ཡོད་མ་རེད། དེ་ལས་ཕར་ཨུ་ཚུགས་བརྒྱབ་ནས་འཛུལ་ནས་ལོ་20་རྩ་གྲངས་ཅིག་ལ་ཡང་སུ་གཅིག་གིས་གླགས་མ་ཁེལ་བ་དེ་འདྲ་བྱུང་བ་རེད། གཡས་གཡོན་གྱི་ཁ་ཆེའི་རྒྱལ་ཁབ་ཨི་ཇིབ་དང་ད་མང་པོ་ཅིག་ཇོར་ཌན་མང་པོ་ཅིག་གིས་རུབ་བརྒྱབ་པའི་རིང་ལ་གླགས་ཁེལ་ཡོང་། ད་ལྟའི་སྐབས་ལ་ཡང་འཛམ་གླིང་ནང་ལོགས་ལ་ཡང་ཡ་ཧུ་དཱ་དང་ཨི་ཟི་རལ་མི་རིགས་ས་ཡ་17 18་ཅིག་ཡོད་རེད། ས་ཡ་17 18་ཡོད་པ་འདི་གའི་ནང་ལོགས་ལ་མཚོན་པ་ཡིན་ན་དངོས་གནས་ད་ལྟ་འཛམ་གླིང་ནང་ལ་ནོ་བེལ་གཟེངས་རྟགས་ད་ཞི་བདེའི་གཟེངས་རྟགས་གཅིག་པོ་ཞུ་གི་ཡོད་མ་རེད། ནོ་བེལ་གྱི་གཟེངས་རྟགས་ལ་ཡང་རིགས་མི་འདྲ་བ་དྲུག་ཡོད་རེད། ནོ་བེལ་གཟེངས་རྟགས་སྤྱི་ལོ་2020་བར་དུ་1000་མ་ཟིན་ཙམ་ཅིག་ནོ་བེལ་གཟེངས་རྟགས་ཕུལ་ཡོད་རེད། མི་སྣ་འདྲ་མིན་ཕུལ་ཡོད་རེད། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཞི་བདེའི་དབུ་ཁྲིད་ལ་དེ་ཡིན་དང་གལ་ཆེ་ཤོས་རེད། དེ་དང་མཉམ་དུ་ཚན་རིག་དང་ད་ག་ནང་བཞིན་གྱི་ད་ཅིག་སྨན་དང་འདི་འདྲ་དེ་དང་འབྲེལ་བའི་ད་མང་པོ་རེ་ཡོད་རེད། 1000་མ་ཟིན་ཅིག་ཕུལ་བའི་ནང་ནས་མི་ས་ཡ་བཅུ་ཕྲག་ཞིག་མ་ཞིག་མེད་པའི་མི་རིགས་དེ་ལ་ཡང་ག་ཚོད་ཐོབ་ཡོད་ཟེར་200་ལྷག་ཙམ་ཐོབ་འདུག་ད་འདི་ག་རེ་བྱུང་བ་རེད། ཁོང་ཚོ་ལ་ཡང་ལག་པ་ཐོར་བ་མི་འདུག་རྐང་པ་ཐོར་བ་མི་འདུག་གཟུགས་པོ་ཆད་མི་འདུག་གཙོ་བོ་སེམས་ཤུགས་དང་སྙིང་སྟོབས་ལ་བརྟེན་ནས་བྱུང་བ་རེད། ལོ་སྟོང་ཕྲག་མང་པོ་ལ་སྙིང་སྟོབས་མ་ཆག་པར་བསྡད་པ་དང་རིག་པ་བསྒྲིམས་ནས་གྲུབ་འབྲས་ཐོན་བསྡད་ཡོད་རེད། དཔེར་ན་དེ་རིང་ཁ་སང་ཨ་མི་རི་ཀ་ནང་ཆ་བཞག་པ་ཡིན་ན་ཡང་། ཚོང་པ་ཆེ་ཤོས་མང་པོ་ནང་ལོགས་ལ་རྒྱུ་ཆེ་ཤོས་མང་པོ་ནང་ལོགས་ལ་ཡང་ཨི་ཟི་རལ་མི་རིགས་ག་ཚད་ཡོད་རེད། ཡ་ཧུ་དཱ་པའི་མི་རིགས་ག་ཚད་ཡོད་རེད། ཨ་རིའི་ནང་ལོགས་ལ་ཨི་ཟི་རལ་ཡ་ཧུ་དཱ་མི་རིགས་ས་ཡ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཨ་རིའི་མི་ཁོག་གི་བརྒྱ་ཆ་2་ཙམ་མ་གཏོགས་ཡོད་མ་རེད། དེ་ནས་ཕྱུག་ཤོས་ཕྱུག་བདག་དང་དེ་ཚོ་ནང་ལ་བརྒྱ་ཆ་30་ཞིག་གི་ཁོ་ཚོའི་མི་རིགས་ཡིན་ཟེར་གྱི་འདུག་ད་འདི་འདྲ་ཅིག་གྲུབ་འབྲས་ཐོན་ཡ་ཡོད་རེད། འདི་ནང་བཞིན་ང་རང་ཚོ་ཡིན་ན་ཡང་ཅིག་སོ་སོའི་འཐབ་རྩོད་དང་རིག་གཞུང་དང་འདི་ཚོ་གི་གལ་འགངས་མཐོང་རེད་བ། སེམས་ཤུགས་མ་ཆག་ནས་ང་ཚོ་ཧུར་ཐག་གནང་རོགས་བྱེད་ཅེས་ཞུ་གི་ཡོད། ང་ཚོའི་འཐབ་རྩོད་དང་ད་ག་ནང་བཞིན་རིག་གཞུང་སྲུང་སྐྱོབ་དང་འདི་ཚོ་ཧ་ལས་པའི་གལ་ཆེན་པོ་རེད་ལ། འདི་ཚོའི་འཐབ་རྩོད་དེ་མི་གཅིག་གཉིས་ཀྱི་གནད་དོན་མ་རེད། མི་རབས་མི་རིགས་གཅིག་གི་གནད་དོན་ཡིན་དུས་འདི་མི་རབས་ནས་མི་རབས་བར་བརྒྱུད་དགོས་ཀྱི་ཡོད་རེད། མི་རབས་ནས་མི་རབས་བར་གཅེས་འཛིན་དགོས་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ན་ང་ཚོ་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་རེད། ད་ཕྱོགས་མང་པོ་ཞིག་བཀའ་དྲིན་ལ་བརྟེན་ནས་ང་ཚོའི་ད་ལྟའི་ཅིག་ཆབ་དཔལ་རིག་གསུམ་གང་གི་ཐད་ནས་འཛམ་བུ་གླིང་ལ་མ་ཉམས་པར་མཛད་པ་རྒྱལ་སྤྱིའི་རང་བཞིན་ལ་བསྡད་ཐུབ་པ་འདི་བསྡད་ཐུབ་པ་འདི་གཟི་བརྗིད་རེད། ཡིན་ན་ཡང་ང་རང་ཚོའི་གི་དམིགས་ཡུལ་འགྲུབ་ཡོད་མ་རེད། གཞིས་བྱེས་མཉམ་འཛོམས་བྱུང་ཡོད་མ་རེད། ང་ཚོའི་སྐད་དང་ཡི་གེ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་སྔར་ལས་ལྷག་ཅིག་འཕྲད་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོས་རིག་པ་སྒྲིམ་ཡ་ཡིན་ནའི་སྔར་ལས་ལྷག་སྒྲིམ་རོགས་བྱེད་ཟེར་ཞུ་གི་ཡོད། ཚང་མས་ཐུགས་ལ་བཞག་རོགས་བྱེད། རེད་བ། ཁ་སང་ཞུས་པ་ནང་བཞིན་ང་ཚོ་ཚང་མ་ལ་ད་ཅིག་གི་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ལག་གདང་གཅིག་སྦྲེལ་གྱི་ཐོག་ནས་ཅིག་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ཚང་མ་ལ་འཆམ་མཐུན་གནང་ཡ་དེ་ད་ལྟའི་དུས་ཀྱི་ད་ཁ་ཚ་དགོས་གཏུགས་ཤིག་ཆགས་ཡོང་གི་འདུག་ང་ཚོ་དེ་སྔོན་ལོ་རྒྱུས་ཀྱི་ནང་ལ་ཡིན་ན་ཡང་བོད་པའི་ནུས་པ་དེ་བརླག་ནས་ཁ་འཐོར་ནས་བོད་པའི་ནུས་སྟོབས་དེ་ཁ་གྲམ་ནས་ཐབས་སྐྱོ་པོ་དེ་འདྲ་ཅིག་བྱུང་བ་རེད། ད་འདི་འདྲ་ཅིག་ལོ་རྒྱུས་ནང་ལ་ཐབས་སྐྱོ་པོ་འདི་འདྲ་ཅིག་བྱུང་ནས་བསླབ་བྱ་ཡོད་བཞིན་དུ་ད་ད་ལྟ་ཡིན་ནའི་དོན་དག་ཆུང་ཙག་ཅིག་བརྟེན་ནས་སྐབས་རེ་སྐབས་རེ་ང་དང་ཁྱོད་ཟེར་ངའི་ཕྱོགས་ཁྱོད་ཕྱོགས་ངའི་ཕྱོགས་ལ་ངའི་པའི་ལུང་ཚན་ཁོའི་ལུང་ཚན་ཟེར་རྙོག་དྲ་ཡོང་གི་འདུག་ཐབས་སྐྱོ་པོ་ཞེ་པོ་ཡོང་གི་འདུག་ད་འདི་འདྲ་ཅིག་མེད་པ་ཅིག་དུས་ད་ལྟ་གི་བར་དུ་ང་རང་ཚོ་གི་བོད་ཀྱི་ཆབ་དཔལ་རིག་གསུམ་རྒྱལ་བ་རིན་པོ་ཆེ་དགོངས་བཞེད་སྒྲུབ་སྐབས་བོད་མི་རིགས་དང་བཅས་པའི་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས་སྐུ་ལས་བསྐྱོན་ཡོད་རེད། དེའི་གྲུབ་འབྲས་དེ་ཡང་ད་ལྟའི་གྲུབ་འབྲས་དེ་ཡང་ཆོལ་ཁ་དབྱེ་བ་མེད་པའི་གྲུབ་འབྲས་ཤིག་ཆགས་ཀྱི་ཡོད་རེད། མ་འོངས་པ་ཡིན་ནའི་དེ་དེ་བཞིན་གྱི་ང་རང་ཚོ་མཉམ་རུབ་ཀྱི་ཐོག་འགན་འཁྱེར་དགོས་ཞིག་ཆགས་ཀྱི་ཡོད་རེད། ལྷོ་ཕྱོགས་དེ་རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་བོད་པ་སྤྱི་དང་ལྷག་པར་དུ་བཙན་བྱོལ་ནང་ཡོད་མཁན་གྱི་བོད་པ་འབུམ་གཅིག་ལྷག་ཙམ་ཁ་གཏོར་ཡག་གི་ཐབས་ཤེས་བྱས་ནས་བསྡད་བསྡད་ཡོད་རེད། ད་ཁ་གཏོར་ཡག་གི་ཐབས་ཤེས་ཡོད་ན་མེད་ན་ཞིག་གི་ད་བོད་པ་གི་ལག་ཆ་ཆོལ་ཁ་དང་ལུང་ཚན་འདི་འདྲས་གལ་ཆེ་བྱས་ཡོང་གི་འདུག་དེ་ནི་ང་རང་ཚོ་ཚང་མ་ལ་རྡོག་སྒྲིལ་དགོས། རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་མི་རིགས་ཀྱི་རྩ་དོན་སྒྲུབ་ཡག་དེ་གཙོ་བོར་བཞག་པའི་ཐོག་ནས་ཧུར་ཐག་གནང་རོགས་བྱེད། ཚང་མ་ལ་ཤུགས་སྐྱོན་རོགས་བྱེད། ད་ལྟ་བར་དུ་གནང་བ་དེ་ཐུགས་རྗེ་ཆེ། ད་ད་ལྟ་ལས་ལྷག་པ་ཅིག་ང་ཚོ་རིག་པ་སྒྲིམ་དགོས་ཀྱི་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་འདི་འདྲས་ཅིག་ལ་ཕེབས་ནས་བཞུགས་ཡོད་ད། ད་ལྟ་ཡིན་ན་སྐུ་ལས་ག་ཚད་སྐྱོན་གྱི་འདུག་ང་ཚོ་འདིའི་ནང་ལ་བལྟས་ནས་དགུང་ལོ་90་ལ་ཉེ་བ་ཅིག་རྒྱལ་བ་རིན་པོ་ཆེ་ནང་བཞིན་མཛད་པ་ཆ་བཞག་ཞོག་ཟུར་ཅིག་གནང་ཐུབ་མ་རེད། ད་འདི་འདྲས་ཅིག་གནང་བ་དེ་སྐྱེ་འགྲོ་ཅི་རེད། ང་ཚོ་བོད་ཁ་བ་གངས་ཅན་པའི་ཆེད་དུ་སྐུ་ལས་སྐྱོན་ནས་བཞུགས་ཡོད། ང་ཚོ་ བོད་པ་ལ་ཡག་པོ་ཅིག་བྱུང་རོགས་བྱས་ན། བོད་པའི་རིག་གཞུང་རེད། ག་ཅི་དང་ཡག་པོ་ཅིག་བྱུང་རོགས་ཐུགས་འདི་བཅངས་ནས་ཕྲུ་གུ་འདི་རེད་བ། ཡིན་དུས་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དད་གུས་ཞུ་གི་ཡོད་རེད། སྐུ་ཚེ་ཞབས་པད་བརྟན་སོང་ན་ང་ཚོ་རེ་བ་ཉག་ཅིག་ཞུ་གི་ཡོད་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡས་དེ་གལ་ཆེན་པོ་ཡིན་དུས་ད་སོ་སོའི་ངོས་ནས་ཧུར་ཐག་འབད་ཐག་གནང་རོགས་བྱེད་ཟེར་གྱི་ཞུ་གི་ཡོད། དོན་དམ་པའི་བཀའ་སྒྲུབ་པ་ཅིག་དོན་དམ་པའི་ང་ཚོ་བོད་མི་རིགས་ལ་ཕན་པ་ཅིག་ཚང་མས་ཐུགས་ལ་བཞག་རོགས་བྱེད། ད་ང་ཚོ་ཕྱི་བཤོལ་རྒྱབ་ཡ་རྩ་བ་ཉིད་ནས་མ་རེད། ད་ལྟ་སྐབས་དེ། ལྷག་པར་དུ་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་ལུང་པའི་ནང་ལོགས་ལ་ཡང་ད་དངོས་གནས་དྲང་གནས་ཕྱོགས་གཅིག་ནས་ཐུགས་ཁག་པོ་མི་འདུག་ཁོར་ཡུག་གང་ཅིའི་ཐད་ནས་དཀའ་ངལ་འདུག་དེ་ཡིན་དུས་ད་ན་གཞོན་མང་པོ་ཞིག་གིས་བོད་པའི་སྐད་ཆ་བཤད་ཡ་ལ་དཀའ་ངལ་ཡོད་དེ་འདུག་བོད་ཡིག་བྲིས་ཡ་ལ་དེ་བས་དཀའ་ངལ་ཡོད་དེ་འདུག་དཔེ་མང་པོ་འདུག་དེ་ཡིན་དུས་ད་དེ་ཚོའི་ཐོག་ལ་ང་ཚོ་ག་རེ་གནང་དགོས་ཀྱི་འདུག་ད་འདུག་བཞག་ན་ད་ཡོང་ཡ་ཞིག་མི་འདུག་དེ་ད་དེ་ཚོའི་ཐོག་ལ་ཡ་སོ་སོའི་དཀའ་ལས་སོ་སོའི་ལས་ཀ་འགྲོ་དགོས་འདུག་བསམ་འདི་རེད་ཅིག་དགོས་མེད་པ། ད་ཤུགས་སྐྱོན་དགོས་འདུག་ཟེར་ཏེ་སྐྱབས་འཇུག་ཞུ་ཡོད། ད་མང་པོ་ཞིག་ནུབ་ཕྱོགས་ད་མི་ནི་སོ་ཊ་རེད། ཨ་རིའི་ས་ཁུལ་གཞན་དང་གཞན་རེད། ནུབ་ཕྱོགས་མང་པོ་ཞིག་ནང་ལ་གཟའ་མཇུག་གི་བསླབ་གྲྭ་ཚར་རྗེས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་དྲིན་ཆེན་པོ་རེད་ཤག་ད་ཡིན་ན་ཡང་ང་ཚོ་གཟའ་མཇུག་བསླབ་གྲྭ་གཅིག་པོ་ལ་སྐྱབས་བཅོལ་བའི་ད་ཡང་རྩ་བ་ཡིན་པ་མི་འདུག་གཟའ་མཇུག་དེ་ཆུ་ཚོད་བསླབ་གྲྭ་ད་ཡང་ཆུ་ཚོད་ཁ་ཤས་ཤིག་རེད། དེ་མ་ཡིན་པ་ཚང་མ་ལོ་ད་ཨིན་ཇི་རྐྱང་རྐྱང་བཤད་བསྡད་ས་ཅིག་ཨིན་ཇི་རྐྱང་རྐྱང་བེད་སྤྱོད་བྱེད་བསྡད་ས་ཅིག་ལ་འདུག་བསྡད་ན་བོད་ཡིག་ཡར་རྒྱས་ག་འདྲས་འགྲོ། བོད་སྐད་ག་འདྲས་ཡར་རྒྱས་འགྲོ་གི་རེད། ཡིན་དུས་ད་ཕ་མ་སོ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 ་ནང་མི་སོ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 ་སྒེར་གྱི་ཁྱིམ་ནང་ཤུགས་ཤིག་སྐྱོན་རོགས་བྱེད་ཟེར་ཞུ་གི་ཡོད། དངོས་གནས་ད་དེ་ཚོ་ང་ཚོ་དཔེ་འཐུས་ཤོར་མ་འགྲོ་ཡ་རིག་པ་སྒྲིམ་དགོས་ཅིག་ཆགས་ཡོད། ད་ད་ལྟའི་སྐབས་ང་ཚོ་ནུབ་ཕྱོགས་ནང་ལ་ཡོད་པའི་གཞོན་སྐྱེས་དེ་ཚོ་བོད་སྐད་བཤད་ཤེས་ལ་མ་ཤེས། བོད་ཡིག་ད་དེ་བས་ཁྲིད་མ་ཤེས་པ་ཞིག་བྱུང་སོང་། ཁོང་ཚོའི་ཕྲུ་གུ་མཇུག་མ་དེ་ག་རེ་ཆགས་ཡོད། ད་འདིའི་མཇུག་མ་དེ་ག་རེ་ཆགས་ཡོད། ད་ང་ཚོ་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བའི་བར་དུ་ཅིག་བོད་པའི་བདེན་པའི་འཐབ་རྩོད་རེད། གང་ཅིའི་ཐད་ནས་འགན་དེ་བཙན་བྱོལ་ནང་ཡོད་མཁན་ཅིག་ཆགས་རེད། ད་འདིའི་འགན་དེ་མི་ཐོག་ནས་མི་ཐོག་དགོས་དུས་མ་འོངས་པའི་ང་ཚོ་བོད་པ་བོད་པ་ཡིན་ཟེར་ཡ་ཅིག་འདི་འདྲའི་ཅིག་གི་མ་གཏོགས་པའི་བོད་སྐད་མ་ཤེས། བོད་ཡིག་མ་ཤེས། བོད་པའི་འཚོ་བ་ཟེར་མི་སེམས་མེད་དེ་འགྱོ། བོད་པའི་གོམས་གཤིས་བསམ་བློ་རྒྱུས་མངའ་མེད་དེ་འགྱོ་ཅིག་གིས་ད་ག་འདྲས་ཟིན་གྱི་རེད། ད་འདི་ཚོ་ཐུགས་ལ་བཞག་རོགས་ཞུ། ད་དེ་ལས་མཉམ་དུ་ད་ང་ཚོ་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཡང་ད་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་ལ་བརྟེན་ནས་དངོས་གནས་ད་ནས་ད་ཅིག་གཞུང་ཨ་རིའི་གཞུང་ཡིན་ན་ད་མང་པོ་ཅིག་གིས་ད་དངོས་གནས་སྐྱབས་བཅོལ་བ་གཞན་དང་མ་འདྲ་བའི་འདྲ་འདྲའི་ནང་ལ་མ་འདྲ་ཆེ་ཅིག་མཐོང་བྱེད་ཀྱི་ཡོད་རེད། གོ་སྐབས་སྤྲད་ཀྱི་ཡོད་རེད། ང་ཚོ་ཨ་རིའི་ནང་འགྲོ་ཡ་དེ་མི་རིགས་གཞན་དག་དང་བསྡུར་བ་ཡིན་ན་རྗེས་རྗེས་ལ་ཕྱི་ཤུལ་ཕྱི་ཤུལ་ཆགས་བསྡད་ཡོད་རེད། དེ་ལས་འདས་པའི་ལོ་30་40་ཞིག་ནང་ད་འདི་འདྲའི་གི་ང་རང་ཚོ་སྤྱི་མཐུན་ཚོགས་པ་ས་ཆ་ག་ས་ག་ལ་སྤྱི་མཐུན་ཚོགས་པ་གིས་མཚོན་པའི་སྒྲིག་འཛུགས་ཀྱིས་མཚོན་པའི་དེ་འདྲ་ཞིག་ཚུགས་ཚགས་ཚུད་ཐག་ཆོད་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། དེ་དང་མཉམ་དུ་ད་ང་ཚོ་ད་ནི་ནུབ་ཕྱོགས་ལུང་པ་རང་དབང་ལུང་པའི་ཅིག་ནམ་རྒྱུན་ང་ཚོ་བོད་པའི་བཤད་སྲོལ་ནང་ཨ་མའི་བུ་ལ་ཡོན་ཏན་ཡོད་ན་ད་འདི་ཁྲི་ལ་བདག་པོ་མེད་བཤད་སྲོལ་ཡོད་པ་ནང་བཞིན་ད་ང་ཚོ་དངོས་གནས་ཨ་མའི་བུ་ལ་ཡོན་ཏན་ཡོད་ན་འཇོན་ཐང་ཡོད་ན་ནུས་པ་ག་ཚོད་བཏོན་འདོད་ཀྱི་ས་ཆ་ཞིག་ན་ཡོད་རེད་པ། གོ་སྐབས་ཡོད་རེད་པ། དེ་ཡིན་ན་ང་ཚོ་ཚང་མ་ལ་ད་གང་ལྟར་ཅིག་སློབ་སྦྱོང་བྱེད་ས་ལ་སློབ་སྦྱོང་བྱེད་དགོས་འདུག་ད་ག་ནང་བཞིན་སློབ་སྦྱོང་བྱས་ཟེར་ནས་ཡིན་གཅིག་མིན་གཅིག་གི་པའི་ཤོག་གུ་གཅིག་པོ་སྒང་ལ་ཡི་གེ་བྲིས་ཏེ་གཅིག་པོ་མེད་པ། སྒྱུ་རྩལ་གྱི་ཐོག་ནས་ཚན་རིག་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཨེམ་ཆིའི་ཐོག་ནས་གང་ལྟར་ཆབ་སྲིད་ཀྱི་ཐོག་ནས་གོ་སྐབས་ག་འདྲས་ཞིག་ཡོད་པ་ཡིན་ན་ཚོང་གི་ཐོག་ནས་གོ་སྐབས་ཟིན་ནས། མི་གཞན་དག་གིས་གྲུབ་འབྲས་གཅིག་བཏོན་སོང་ཟེར་ལ་ང་ཚོས་མི་རིགས་འདི་གཉིས་གསུམ་བཏོན་ཐུབ་པ་ཅིག་འདི་འདྲ་ཅིག་ད་དགོས་ཀྱི་འདུག་ལྷག་པར་དུ་གཞོན་སྐྱེས་འདི་འདྲ་ཞིག་གསོ་སྐྱོང་དགོས་ཀྱི་འདུག་འདི་འདྲ་ཅིག་བྱུང་བ་ཡིན་ན། དངོས་གནས་དྲང་གནས་ང་ཚོ་བསམ་བློའི་ནང་ལ་རེ་བ་བརྒྱབ་པ་ཙམ་དུ་མ་ཟད་པ། རེ་བ་དེ་དོན་ཐོག་ལ་འཁྱོལ་བ་ཅིག་ནུས་པ་བཏོན་ཐུབ་པ་ཅིག་ཏན་ཏན་ཡོང་གི་རེད། ཁ་སང་ང་ཟླ་བ་ཁ་ཤས་ཤིག་གོང་ལ་ཡ། ད་ལྟ་ཁེ་ན་ཌ་ལ་ཅིག་སླེབས་སོང་། ཁེ་ན་ཌ་ལ་སླེབས་དུས་ཁེ་ན་ཌ་གཞུང་གི་ལས་ཁུངས་དེ་ལ་འགྲོ་ཡ་བྱུང་། ད་འདི་འདྲ་འགྲོ་བའི་སྐབས་ཁེ་ན་ཌ་གཞུང་གི་ལས་ཁུངས་ཁ་ཤས་ཀྱི་སྒོ་འགྲམ་ལ་ཡ་ཡུ་ཁུ་རེན་གྱི་རྒྱལ་དར་དེ་བཞག་ཤག་དམིགས་བསལ་གྱི་ཚོར་བ་སོང་བཞག་ཤག་དེ་དུས་ངས་དེ་བ་ལས་བྱེད་དེ་སྐད་ཆ་དྲིས་བྱུང་། ད་འདི་བ་ཞེ་པོ་ཅིག་དམིགས་བསལ་མི་རེད་འདུག་ག་རེ་ཡིན་ན་ཟེར། སྤྱིར་བཏང་ད་ཡུ་ཁུ་རེན་རྒྱབ་སྐྱོར་བྱེད་མཁན་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་བཞག་ཡོད་རེད། དམིགས་བསལ་ཁོང་འདུག་ག་རེ་ཟེར་ན་ཁེ་ན་ཌ་གི་སྲིད་བློན་གཞོན་པ། ད་ལྟའི་སྲིད་བློན་གཞོན་པ་10པ་དེ་ཨ་ཅག་ལགས་ཞིག་འདུག་བ། ཧྥི་རི་ལན་ཟེར་ཞིག་འདུག་བ། ཁོ་རང་ཆ་བཞག་ན་ཡུ་ཁུ་རེན་གྱི་མི་རིགས་རེད། དེ་ཡིན་པ་ཡིན་ཙང་མོ་རང་གིས་ཤུགས་བརྒྱབ་ནས་ཁེ་ན་ཌ་གཞུང་གི་ནང་ལོགས་ཁེ་ན་ཌ་ཆབ་སྲིད་ཀྱི་མི་སྣ་ནང་ལོགས་ཁེ་ན་ཌ་གི་ཚོགས་པ་སྐྱིད་སྡུག་མང་པོའི་ནང་ལོགས་ལ་ཤུགས་རྐྱེན་དེ་ཞེ་པོ་ཅིག་བསྒྱུར་ཐུབ་འདུག་ད་དེ་ཡུ་ཁུ་རེན་དེ་སྲིད་བློན་དེ་ཁེ་ན་ཌ་ནང་སྐྱེ་ས་ཁེ་ན་ཌ་ནང་ཆགས་འདུག་ཤག་ཡིན་ན་ཡང་མོ་རང་ཆ་བཞག་པ་ཡིན་ན་ཡང་ཁྱིམ་ཚང་གི་ནང་ལོགས་ལ་སྐད་ཆ་ག་དུས་བཤད་པ་ཡིན་ན་ཡུ་ཁུ་རེན་གྱི་སྐད་མ་གཏོགས་རྒྱབ་ཀྱི་ཡོད་མ་རེད། སྐད་ཀྱི་སྣ་ཁ་མང་པོ་ཤེས་ཀྱི་ཡོད་རེད། དབྱིན་ཇི་ཤེས་ཀྱི་ཡོད་རེད། ར་ཤན་ཤེས་ཀྱི་ཡོད་རེད། ཧྥ་རན་སི་ཤེས་ཀྱི་ཡོད་རེད། ཨ་ནི་ཡུ་ཁུ་རེན་སྐད་ལ་ཡིན་ནའང་ཡུ་ཁུ་རེན་སྐད་རྒྱབ་ནས་དུས་ཚོད་བྱས་བསྡད་ཡོད། ཁོ་རང་ཚོ་སྐྱེ་ས་ཨ་རི་ཁེ་ན་ཌ་ལ་ཐོན་དགོས་རེད། ད་འདི་ནང་བཞིན་ཅིག་ང་ཚོ་བོད་པ་གང་མང་ཐོན་དགོས་རེད། ད་དེ་རིང་ཁ་སང་ཡིན་ནའི་བོད་པའི་དངོས་གནས་གཞོན་པ་མང་པོ་ཅིག་ལས་རིགས་གལ་ཆེན་པོ་མང་པོ་ནང་ལོགས་ལ་ཡ་དེ་འདྲ་ཅིག་གི་གོ་སྐབས་ཟིན་ནས་དམ་འཛིན་བྱས་ནས་དེ་འདྲ་ཅིག་ཡོང་གི་འདུག་དངོས་གནས་དཔའ་འོས་པ་ཞིག་རེད། ཆབ་སྲིད་ནང་ལ་ཡིན་ནའི་ཚོང་ལས་ཡིན་ནའི་གང་ཅིའི་ཐད་ལ་ཡིན་ནའི་ཅིག་ང་ཚོ་མི་འབོར་དེ་ལ་དཔག་པའི་ཡག་ཐག་ཆོད་རེད། ཡིན་ད་ང་ཚོ་རིག་པ་བསྒྲིམས་ནས་སྔར་ལྷག་གང་ཅིའི་ཐད་ལ་ཤུགས་རྒྱག་དགོས་འདུག་དེ་ཚང་མ་ལ་ཐུགས་ལ་བཞག་རོགས་བྱེད་དེ་ཞུ་གི་ཡོད། ཨ་ནི་ཡིན་དུས་ད་ཁ་འདོན་ད་མང་པོ་ཞིག་ཞུ་མ་དགོས་པའི་ཐོག་ནས་ད་གང་ཞུ་བའི་ཐོག་ནས་ང་རའི་སེམས་ཀྱི་སེམས་གཏམ་ཡིན། ཐུགས་ལ་བཞག་རོགས་བྱེད། རེད་བ། ད་ཅིག་ཐུགས་མ་ཅིག་ཕན་ཐོགས་འདུག་དགོངས་པ་ཡིན་ན་ཐུགས་ལ་བཞག་རོགས་བྱེད། ད་མི་འདུག་བསམ་ན་མི་ད་གལ་མི་འདུག་བསམ་ད་ག་རེ་གལ་མི་འདུག་རེད་བ། ད་ང་རང་ཚོ་གི་ཅིག་ལྟོ་གོས་རྐྱང་རྐྱང་དགོངས་པ་བཞེས་ཅིག་མ་རེད་ད། ས་སྐྱ་པཎྜི་ཏ་གིས་གསུང་གི་འདུག་རྟག་ཏུ་གཞན་དོན་མི་སེམས་པ། དེ་ཡི་སྤྱོད་པ་ཕྱུགས་དང་མཚུངས། སོ་སོའི་བསམ་བློའི་ནང་ལ་གཅིག་སྤྱི་དང་ད་ག་ལ་གཅིག་གཞན་ཟེར་བ་བསམ་བློ་ཁྱོན་ནས་མེད་པ། སོ་སོ་རྐྱང་རྐྱང་དུ་འགྲོ་དེ་ཡིན་ཏེ། དོན་ལ་བ་ཕྱུགས་དང་གཅིག་པ་རེད། དུད་འགྲོ་དང་གཅིག་པ་རེད་གསུངས་ཡོད། དེ་ཡང་ངས་བཀའ་བཀྱོན་ཕུལ་རྒྱུ་མ་རེད་ད། བོད་ལ་བཀའ་དྲིན་ཅན་གྱི་བདག་ཉིད་ད་ས་སྐྱ་པཎྜི་ཏ་གིས་དེ་འདྲའི་བཀའ་གནང་འདུག་བ། རེད་བ། བཟའ་བཏུང་འབའ་ཞིག་དོན་འགྲུབ། བཟའ་བཏུང་འབའ་ཞིག་དོན་འགྲུབ་ཙམ་སྒྲུབ་པར་ནུས་པ་མ་ཡིན་ནམ། དོན་འགྲུབ་ཡིན་པ་ཡིན་ན་ཟ་ཡག་དང་བཏུང་ཡག་ཅིག་ཐབས་ཤེས་བྱས་ནས་ཁོ་རང་ཁོ་རང་ཅིག་འཚོ་གི་འདུག་བ། ད་ང་ཚོ་འདི་འདྲའི་བྱས་ཏེ་ནི་འགྲིག་ཡ་ཡོད་མ་རེད་གསུངས་ནས་ཞིག་རེད། ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་རང་དབང་ལུང་པ་འདི་ལ་ཡོད་པ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ད་པའི་ཐུགས་རེ་འདི་འདྲ་ཞིག་གནང་ཡུལ་ཅིག་གི་ངོས་ནས་ཐུགས་ཐག་གནང་རོགས་ཞེས་དེ་ཞུ་གི་ཡོད། ད་ང་ཚོ་ད་ལྟ་དེ་མི་ནི་སོ་ཊ་ནང་བོད་རིགས་མང་པོ་ཞིག་ད་ཕེབས་ཡོང་གི་ཡོད། ད་ཚང་མ་ལོ་དེ་འདྲའི་ཞུ་བ་ནང་བཞིན་གྱི་ད་ཚང་མ་མཐུན་པོ་ཧ་གོ་ཟེར་ཞུ་བ་ཅིག་ད་ང་ཚོ་ཚང་མ་ལོ་ཕར་ཚུར་ད་རོགས་པ་གནང་། ང་ཚོ་འཁོར་བའི་ནང་ཡོད་རེད། འཁོར་བའི་ནང་ཡོད་པའི་གཞུག་གུ་ལ་ཡ་ད་ག་ཅེ་སྐྱེ་རྒ་ན་འཆི་ས་ཚང་མ་ཡོང་ཡ་ཅིག་ཆགས་ཡོད་རེད། ཨོ་ང་ནང་སྣང་དག་མེད། ང་ད་ལྟ་ཐང་ཐང་ཡིན། ངའི་ནང་མི་སྣང་དག་མེད་བྱས་ནས་ད་ཕ་ཆོས་བཏང་མཁན་ཆེན་སྐྱོ་མི་ཤི་ན་དེ་ཚོ་ལ་ཡང་སྣང་མེད་མེད་པ་བྱས། དངོས་གནས་དྲང་གནས་མི་རིགས་གཅིག་པ་ཐ་ན་ཁྱིམ་ཚང་གཅིག་གི་འདུ་ཤེས་གཅིག་གི་ཐོག་ནས་ཕར་ཚུར་རོགས་པ་གནང་རོགས་བྱེད། དེ་འདྲ་ཅིག་བྱུང་བ་ཡིན་ན་ཚང་མ་ལ་སྐྱིད་པོ་ཡོང་གི་རེད། ད་ག་ནང་བཞིན་གྱི་དེ་ནང་ད་གཞོན་པ་མང་པོ་ཡོད་དུས་སོ་སོའི་ཕ་མ་རེད། ད་ག་ནང་བཞིན་གྱི་ཅིག་སོ་སོ་སྤོ་ལགས་རྨོ་ལགས་རེད། སྤྱིར་བཏང་མི་རྣམས་ཀྱི་རྒས་པ་དེ་ཚོ་ལ་ཡང་ཞབས་ཏོག་སྒྲུབ་དགོས་པའི་ཨ་ཅག་ཅིག་ལྷག་པར་དུ་སོ་སོ་ཕ་མ་དང་ཨ་ནེ་ཅིག་གི་སྤོ་ལགས་རྨོ་ལགས་དེ་ཚོ་ལ་ཡང་སོ་སོའི་ངོས་ནས་གང་ཐུབ་ཀྱིས་ལྟ་སྐྱོང་། ང་རང་ཚོ་སོ་སོ་འདི་འདྲ་ཅིག་ཆགས་བསྡད་ཡག་དེ་ཨ་ནི་ཅིག་ཕ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཅིག་ཕ་མ་གིས་དཀའ་ལས་བརྒྱབ་ནས་དངུལ་དེ་ཚོ་ཁྲག་བསགས་བསགས་རྣག་བསགས་བསགས་དངུལ་བསགས་དཀའ་ལས་བརྒྱབ་རེ་བ་བརྒྱབ། ཨ་ནི་ཕྲུ་གུ་ཡང་གསོ་སྐྱོང་བྱས་པ་རེད། ད་ཕྲུ་གུ་ཡང་ཆེན་པོ་ཆགས་ཡོང་དུས་ཨ་ནི་ཕ་མའི་བཀའ་དྲིན་བརྗེད་པ་ཡིན་ན་དངོས་གནས་འགྲིག་གི་ཡོད་མ་རེད། ཆོས་ཕྱོགས་ནས་འགྲིག་གི་ཡོད་མ་རེད། འཇིག་རྟེན་གྱི་ཆ་ནས་འགྲིག་གི་ཡོད་མ་རེད། ཆོས་ཕྱོགས་ལ་ཆ་བཞག་པ་ཡིན་ན་ང་ཚོ་བསོད་ནམས་བསགས་ཡ་གི་རྟེན་གཙོ་བོ་ག་རེ་རེད་ཟེར་ན་རང་གི་བླ་མ་ལ་ཡང་ཞབས་ཏོག་སྒྲུབ། ཞབས་ཕྱི་སྒྲུབ། རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་གི་སྐྱེས་བུ་དམ་པ་ལ་ཞབས་ཕྱི་སྒྲུབ། རང་གི་ཕ་མ་ལ་ཞབས་ཕྱི་སྒྲུབ། དེ་བྱས་ན་བསོད་ནམས་ཆེན་པོ་བསགས་ཡ་ཆགས་ཀྱི་ཡོད། བསོད་ནམས་ཆེན་པོ་བསགས་ཡ་ལ་ཡིན་གཅིག་མིན་གཅིག་རྒྱ་གར་རྡོ་རྗེ་གདན་ནས་ཕེབས་དགོས་མ་རེད། ཁྱེད་རང་ཚོ་གནས་སྐོར་ཕེབས་མ་རེད་ད། སོ་སོའི་ནང་ལ་ཡོད་མཁན་གྱི་པཱ་ལགས་ཨ་མ་ལ་ཞབས་ཕྱི་ཡག་པོ་ཞུ་རོགས་གནང་། རེད་བ། ད་སོ་སོའི་པཱ་ལགས་ཨ་མ་ལགས་དེ་ཚོ་སྣང་མེད་ཕར། ད་དེ་གནང་གི་ཡོད་རེད་ཞུ་གི་མེད་ད། བྱས་ན་ད་འདུག་ཟེར་ཁོ་པའི་ཡོང་གི་འདུག་སྣང་མེད་བཞག་ཨ་ནི་ཕར་ཅིག་གི་དགོན་པ་མཇལ་ཁ་རང་ཕྱིན། སྐུ་གསུང་ཐུགས་རྟེན་གྱི་མདུན་ལ་མཆོད་པ་རང་ཕུལ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གི་མདུན་ལ་མཆོད་པ་རང་ཕུལ་བ་ཡིན་ན། འོ་ཡ་ད་དེ་སངས་རྒྱས་ཐུགས་མཉེས་ཀྱི་མ་རེད་ད། མཆོད་པ་ཕུལ་ས་དེ་སོ་སོའི་སངས་རྒྱས་ཐུགས་ལ་དགོངས་པ་རེད། དེ་ངའི་ཚང་གི་ཡོང་སྒོ་རེད་བྱ་བ་བྱེད་ཀྱི་འདུག་དེ་ལ་དངོས་གནས་ཕུལ་དགོས་ས་དེ་ནང་ལ་བཞག་ནས་དེ་ལ་ཕར་གཡོག་མ་རྒྱུག་ནས་དེ་ཕུལ་བ་ཡོང་བསམ་ནས་ཐུགས་དགྱེས་ཀྱི་མ་རེད། རེད་བ། དེ་ཡིན་དུས་ཨ་ནི་བསོད་ནམས་བསགས་ས་ནང་ལ་ཡོད་རེད། བཀའ་དྲིན་འཇལ་ས་ནང་ལ་ཡོད་རེད། དེ་ཚོ་ལ་ཞབས་ཏོག་ཡག་པོ་སྒྲུབ། ཕར་ཚུར་རོགས་པ་ཡག་པོ་གནང་རོགས་བྱེད། མཐུན་པ་ཡག་པོ་གནང་རོགས་བྱེད་ཅེས་ཞུ་གི་ཡོད། ད་གཙོ་བོ་སྤྱི་ལ་དགོངས་པ་ཡག་པོ་བཞེས་རོགས་བྱེད་ཅེས་ཞུ་གི་ཡོད། འདི་འདྲ་རེད་ཅེས་ཡང་ཐུགས་རྗེ་ཆེ། གཙོ་བོ་ད་དེ་ད་རེས་དེ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་རེད། འདི་འདྲ་རེད། ལས་རིམ་གོ་སྒྲིག་གནང་ཡས། ང་རང་ཚོ་དེ་ས་གནས་ཀྱི་སྤྱི་མཐུན་ཚོགས་པ་རེད། འདིའི་ཐོག་ལ་རྒྱབ་སྐྱོར་གནང་ཡས་དང་བླངས་ཐོན་ཡས་ཡོངས་རྫོགས་ལ་ཡང་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། དེ་རིང་དེ་ཞལ་འདོན་གསུང་ཡག་དང་བཀའ་དྲིན་བསྟུན་རྒྱུ་ཁྲོད་དང་ཆོས་ཚོགས་ཀྱི་བླངས་བཞེས་ནས་ད་མཆོད་པ་བཞེངས་ཡག་ཞེ་དྲག་གནང་བ་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞེས་ཞུ་གི་ཡོད། མཐའ་དོན་དེར་ད་ང་ཚོ་ད་ལྟའི་ཁ་སང་རེད་ད་རེས་རེད་དེ་བཞིན་དུ་དུས་རྒྱུན་དུ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས་རྒྱལ་བ་ཡིད་བཞིན་ནོར་བུ་དང་སྐུ་ཚེ་ཞབས་པད་བརྟན་པ། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བ། ཨ་ནི་ཅིག་འཛམ་བུ་གླིང་ནང་ད་ད་རིང་ཁ་སང་དམག་འཁྲུག་དང་བྱུང་བའི་གནས་སྟངས་ཞེ་པོ་ཡོང་གི་འདུག་ཁ་སང་ཁེ་ཉིན་ཡིན་ནའི་ཆུ་ལོག་རྒྱུགས་སོང་། ས་ལོག་ད་ནས་ས་ཡོམ་བརྒྱབ་སོང་། ད་ད་ལྟ་དམག་བརྒྱབ་ནས་བསྡད་ཡོད། དེ་ལ་སོགས་པ་ད་དངོས་གནས་དཀའ་ངལ་དེ་དག་ལ་བརྟེན་ནས་ད་མི་མང་པོ་ལ་དཀའ་ངལ་འཕྲད་འདུག་ འགྲོ་བ་མང་པོ་ལ་སྡུག་བསྔལ་མྱངས་ཐུབ་ཀྱི་ཡོད་དེ་དེ་འདྲ་བའི་འབྱུང་བའི་གནོད་པ་མཚོན་པའི་མི་མཐུན་ཕུང་པོ་ཞེས་པའི་ང་རང་ཚོ་བསྔོ་བ་སྨོན་ལམ་མཉམ་དུ་གསུང་ཡ་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡིས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། དང་པོ་མཆོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། གཉེན་གྲོགས་ཐམས་ཅད་རྟག་ཏུ་སྟོང་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཐུགས་རྗེ་ཆེ། ཐུགས་རྗེ་ཆེ།